ཚང་མ་ལ་སྐུ་ཁམས་བཟང་། ཨ་ནི་ངའི་མིང་ལ་རྣམ་རྒྱལ་ཡང་པའི་ཞུ་གི་ཡོད། ང་ད་ལྟའི་ཆ་ལ་ཡ་མོན་གྷོ་སམ་བྷོ་ཊ་གཏན་སློབ་ཀྱི་སློབ་སྤྱི་ལས་ཀ་བྱེད་བཞིན་པ་ཅིག་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་བསྟན་འཛིན་བསམ་གྲུབ་ཡིན། ཨ་ནི་ད་ལྟ་ང་རང་མོན་གཙུག་ལག་དཔེ་སྟོན་སློབ་གྲྭའི་བཞི་པར་དབྱིན་ཇིའི་སློབ་ཚན་ཁྲིད་ཀྱི་ལས་འགན་ཅིག་འཁྱེར་དང་འཁྱེར་བཞིན་པ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བུ་ཁྲིད་བྱས། ཨ་ནི་ང་རང་ད་ལྟ་བལ་ཡུལ་གྱི་སྲོང་བཙན་སློབ་གྲྭ་ལ་མདུན་ལམ་ལམ་སྟོན་པ་བྱེད་བཞིན་ཡོད་ར། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། གོ་སྐབས་གནང་བ་ཐུགས་རྗེ་ཆེ། ངའི་མིང་ལ་འགྱུར་མེད་ཚེ་རིང་ཡིན། ང་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་གཞི་རིམ་བར་མའི་བོད་སྐད་ཡིག་གི་དགེ་རྒན་ཅིག་ཡིན། ང་L1་གི་ད་ལྟ་སི་ཤེས་ཡོན་གྱི་མཐུན་སྦྱོར་བ་བྱས་ནས་ལོ་4་འགྲོ་གི་ཡོད། 2021་ལོ་ལ་ང་ཚོས་ཟབ་སྦྱོང་འདི་ལེན་པ་ཡིན། ད་མོན་གྷོ་ལ་ཡ་ང་མཐུན་སྦྱོར་བའི་གི་ལས་ཀ་བྱེད་ད་ལོ་1་དང་ཟླ་བ་4་ཅིག་འགྲོ་གི་འདུག་ཞུ་ཡ་ཡིན། སི་ཤེས་ཡོན་སློབ་ཚན་འདི་མཐུན་སྦྱོར་གནང་ནས་ད་ལོ་3་དང་ཕྱེད་ཀ་ལྷག་ཅིག་འགྲོ་གི་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་སི་ཤེས་ཡོན་གྱི་མཐུན་སྦྱོར་བ་བྱས་ནས་ལོ་1་དང་ལྷག་འགྲོ་འདུག་ལགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་པའི་སློབ་གྲྭ་ཁག་གི་སི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་ལ་ཡ་སི་ཤེས་ཡོན་སློབ་གསོ་དང་དེ་བཞིན་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེའི་སྦྱོང་བརྡར་ཐོག་ལ་ཟབ་སྦྱོང་ཞིག་གནང་ཡོད། ཐེངས་འདིའི་ཟབ་སྦྱོང་ནང་ལ་ཡ་བོད་པའི་སློབ་གྲྭ་ཁག་གཙོ་བོར་གྱུར་པའི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་ནས་སི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཁྱོན་66་ལྷན་ཞུགས་གནང་ཡོད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡ། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་ཐེངས་འདིའི་ཟབ་སྦྱོང་ནང་ལ་མཉམ་ཞུགས་གནང་མཁན་ཁོངས་སུ་ཡོད་པ་མོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་ལ་དྭགས་བོད་ཕྲུག་ཁྱིམ་སྡེ། མོན་གྷོ་གཞིས་ཁོངས་གཏན་སློབ་དང་བལ་ཡུལ་སྲོང་བཙན་སློབ་གྲྭ་བཅས་ཀྱི་སི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་བཞི་གདན་ཞུ་གིས་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡ། མཐུན་སྦྱོར་བ་རྣམ་པ་ཚོ་བཞི་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ད་ད་རེས་འདྲ་བོ་ཞིག་ན་རྣམ་པ་ཚོ། ཤེས་རིག་ལས་ཁུངས་ཀྱི་ཆེད་དུ་མངགས་ནས་ད་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཡོད་པའི་གི་ཤེས་ཡོན་མཐུན་སྦྱོར་བ་ག་ལ་གང་འཚམ་ཅིག་འདུག་ས། གདན་ཞུ་གནང་བའི་ཐོག་ནས་རྣམ་པ་ཚོ་ལ་ཡ་ད་གཟའ་འཁོར་གཅིག་གི་སི་ཤེས་ཡོན་སློབ་གསོ་དང་འབྲེལ་བའི་གི་ཟབ་སྦྱོང་ཅིག་གནང་བྱས་ད་མཇུག་སྒྲིལ་ཚར་ཆགས་བསྡད་ཡོད་རེད། སོང་ཙང་ཐོག་མ་དེ་ལ་ཡ། རྒན་ལགས་རྣམ་པ་ཚོའི་གཞི་ངོས་ནས་ཐེངས་འདིའི་གི་ཟབ་སྦྱོང་འདི་ག་འདྲ་འདྲ་བོ་ཅིག་བྱུང་སོང་དགོངས་ཀྱི་འདུག་གས། ཅིག་ད་རེས་འདི་ནང་ལོགས་ལ་ཡ། རྣམ་པ་ཚོའི་གི་གསར་བ་འདྲ་བོ་ཅིག་ཤེས་ག་རེ་འདུག་ཡང་ན་ཡང་ཅིག་དེ་སྔ་རྣམ་པ་ཚོའི་གི་སྦྱངས་ཟིན་པ་ཤ་སྟག་ཆགས་བསྡད་ཡོད་ན། ལགས་སོ། ད་ཅིག་ང་ཚོ་སི་ཤེས་ཡོན་གྱི་ཟབ་སྦྱོང་རབ་དང་རིམ་པ་མང་པོ་ཅིག་ཤེས་རིག་ལས་ཁུངས་ངོས་ནས་གོ་སྒྲིག་བྱས་བྱས་ནས་སློབ་གྲྭ་ཁག་གི་དགེ་རྒན་རེད། མཐུན་སྦྱོར་བ་ཚོ་འདུག་གནང་ཡོད་རེད། ང་རང་ཆ་མཚོན་པ་ཡིན་ན། ད་ཟབ་སྦྱོང་འདི་འདྲའི་གི་རིགས་ལ་ཐེངས་མ་གསུམ་བཞི་ཅིག་འདུག་མཉམ་ཞུགས་བྱེད་དགོས་པ་བྱུང་། ད་རིང་འདིར་ཡོང་བའི་སྐབས་ལ་དམིགས་བསལ་ག་རེ་བྱུང་ལབ་པ་ཡིན་ན། ཅིག་དེ་སྔོན་སི་ཤེས་ཡོན་གྱི་ཟབ་སྦྱོང་མང་པོ་ཅིག་རག་ཡོད་རེད། ད་རིང་འདིར་ཡོང་ནས་སྔོན་མ་གི་ད་ཅིག་སློབ་སྦྱོང་སློབ་ཚན་སྦྱངས་བསྡད་པ་འདི་ཚོ་ལ་བསྐྱར་སྦྱོང་དང་། དེ་ནས་ད་ག་ནང་བཞིན་གྱི་སྔར་ད་སྦྱངས་ཟིན་པ་འདི་ཚོ་གི་གོ་བ་འདི་ཡང་ཅིག་གཏིང་ཟབ་ཏུ་བཏང་ཐུབ་ཡ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་བྱུང་། བྱས་ཙང་མདོར་བསྡུས་ནས་བཤད་པ་ཡིན་ན་ད་རིང་གི་ཟབ་སྦྱོང་འདི་ད་སྔར་ལས་ད་ཅིག་ཡག་འདྲ་བོ་ཅིག་བྱུང་སོང་། འོ་འདི་ཞུ་ཡ་ཡིན། ད་ང་རང་འདྲ་ཆ་བཞག་པ་ཡིན་པ་ཡིན་ན་ད་ལྟ་འདི་ཟབ་སྦྱོང་འདི་ལ་སླེབས་ཏེ་ཐེངས་མ་གཉིས་པ་འདྲ་ཆགས་བསྡད་ཡོད། ཨ་ནི་འདི་གཟའ་འཁོར་གཅིག་རིང་འདི་ལ་དངོས་གནས་ཁོ་རང་ཚོར་བ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ག་ལབ་དགོས་རེད། སྔར་མ་ཤེས་རྒྱུ་ཡིན་པ་ཡིན་ནའི་རེད། ཡང་དངོས་ནས་ཏོག་ཙམ་ཤེས་རྒྱུ་འདི་ཡང་གོ་བ་གཏིང་ཟབ་ཏུ་འགྲོ་ཡ་དང་དེ་འདྲ། ཨ་ནི་ག་ལབ་དགོས་རེད། དངོས་གནས་ཁོ་རང་དཔེ་ཡག་པོ་བྱུང་སོང་ར་ཡ། ཨ་ནི་འདི་མཉམ་དུ་ལ་ང་རང་ལ་འདི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ད་ང་ཚོའི་གི་སི་ཤེས་ཡོན་ལབ་ཡ་འདི་དངོས་གནས་ཁོ་རང་ད་ཁྱེར་སླེབས་ས་འདི་གཙོ་བོ་འདི་ཁོ་ནང་ཆོས་ནས་ཆགས་ཡོད་དོ། འདི་ལབ་དུས་ཙམ་པ་ལ་ད་ནང་ཆོས་ལ་ང་རང་ཚོ་གི་ད་དབྱིངས་ར་ཡང་བསྐྱར་སློབ་སྦྱོང་བྱས་ཞོར་ར་འདི་གི་ག་ལབ་དགོས་རེད། འདུན་པ་འདྲ་བོ་འདི་མང་ང་བསྐྲུན་རྒྱུ་ར་ང་རང་འདི་འདྲ་ཚོར་སོང་། ལགས་སོ། ད་ང་རང་འདྲ་བོ་ཡིན་ནའི་ཟབ་སྦྱོང་དང་རབ་དང་རིམ་པ་མང་པོ་ཅིག་བཅར་ཡ་བྱུང་སོང་ར། ད་དེ་ལ་ཐོག་མར་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ལ་ཞུ་སྙིང་འདོད་སོང་། ཤེས་རིག་ལས་ཁུངས་དང་ད་རྩ་བའི་གོང་ས་མཆོག་ལ། དེ་ནས་ད་ད་རིང་གི་བདུན་ཕྲག་གཅིག་གི་ཟབ་སྦྱོང་འདིའི་ནང་ལོགས་ལ་ཉི་མ་དང་པོ་གཉིས་པ་དེ་བ་ལ་ད་ང་རང་ཨེ་འདྲ་བསམ་སོང་། ད་ངས་དེ་ཤེས་ཀྱི་འདུག་ལབ་ནས་ར། ང་རང་ཅིག་སྤོབས་པ་རུ་ཞིག་ལབ་ནས་དེ་ཡར་འཕར་སོང་ར། དེ་ནས་ཉི་མ་གསུམ་བཞི་ལྔ་སླེབས་དུས་ཨ་ནི་ད་ངས་ཤེས་ཀྱི་ཡོད་ས་མ་རེད་ད་ལབ་ཡ་ཅོ་ར་ཞེ་དྲག་ཅིག་དེ་ཞིག་ཤུགས་རྒྱག་དགོས་ཡོད་ས་རེད་ད་ལབ་ནས། ཨ་ནི་དྲན་གསོ་འདྲ་བོ་ཅིག་དང་འབུད་རྒྱག་འདྲ་བོ་ཅིག་བཏང་ཡ་གི་རྣམ་པ་འདྲ་བོ་ཅིག་ར་དེ་མཚོན་བྱེད་འདྲ་བོ་ཅིག་ཆགས་སོང་ཞུ་ཡ་ཟབ་སྦྱོང་དེ། ལགས་སོ། ཨ་ནི་ད་བསམ་གྲུབ་ལགས་གསུངས་པ་གཞིར་བཟུང་ད་རྩ་བའི་དེ་རིང་འདིའི་ཟབ་སྦྱོང་གོ་སྒྲིག་གནང་མཁན་གྱི་མཐུན་སྦྱོར་བ་དང་། ཨ་ནི་དེ་ཟབ་སྦྱོང་འདི་ལ་སྨིན་པའི་ད་རྒྱབ་སྐྱོར་གནང་མཁན་ཆ་ཚང་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ད་ང་འདི་ཟབ་སྦྱོང་ཐེངས་བཞི་པ་ཆགས་ཀྱི་འདུག་ད་ཐེངས་སྔོན་མ་དང་མ་འདྲ་བ་གཅིག་དེ་ག་རེ་རེད་ཞུ་ན། ད་ལན་ཟབ་སྦྱོང་འདི་ཉི་མ་གསུམ་འདི་སི་ལར་ནིང་སྒང་བྱས། ཉི་མ་གསུམ་གཅིག་ད་ཡ་དཔྱད་སྒོམ་ལ་བརྟེན་ནས་བྱམས་བརྩེ་ནི་གོང་འཕེལ་གནང་སྟངས་CBCT་ འདི་གང་ལྟར་ཡང་ང་རང་འཇུག་པོ་ཞེ་དྲག་བྱུང་བསམ་གྱི་འདུག་གཉིས་པ་འདི་ད་ལན་ཏིས་མ་འདྲ་འདི་ག་རེ་ཞུ་བ་ཡིན་ན། ད་ཁ་སང་སྔོན་མ་ང་ཚོ་ཟབ་སྦྱོང་རག་བྱས་དངོས་སུ་སློབ་གྲྭ་ཕར་ཕྱིན། འདི་སོ་སོ་ལག་ལེན་བསྟར་ཡས་ཀྱི་ཐབས་ཤེས་དང་འབད་བརྩོན་བྱས། འདི་གི་བརྒྱུད་རིམ་ནང་ལ་ཡང་ཅིག་ཐོག་དེ་ས་ག་བ་ག་བ་ཡོད་མེད། དཀའ་ངལ་འཕྲད་ས་ག་བ་ག་བ་ཡོད་མེད། འདི་ཡང་དོགས་འདྲི་བྱེད་ཀྱི་ཡང་ཁོ་ལས་རིམ་ཅིག་ཁོ་ཉི་མ་རེ་ལ་ད་ལྟ་ཚོགས་ཐུན་མཐའ་མ་འདྲ་བོ་དེ་ཅིག་སོ་སོ་ལ་ཡང་དོགས་པ་དང་དེ་དངོས་དཀའ་ངལ་འཕྲད་ས་ག་རེ་རེད། དེ་གཡོ་བསྲང་བྱེད་ཀྱི་དྲི་བ་དྲིས་ལན་གྱི་ཡང་ལས་རིམ་ཅིག་དེ་གི་ཡང་ང་ཚོ་ལ་དཔེ་བློ་སྐྱེད་གསར་པ་རག་ཡ་རེད། ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་མཐུན་སྦྱོར་བ་རང་ངོས་ནས་ཡང་ང་ཚོ་མ་སོང་ན་ཡ་ཅིག་བརྗོད་གཞི་བྱེ་བྲག་པ་ཅིག་ལེན་བྱས། འདི་ཡང་ང་ཚོ་ད་མཐུན་སྦྱོར་བ་གཞན་པ་ཚོ་ལ་ཡང་སྤྱན་བསྟར་ཞུ་ཡས་དེ་འདྲའི་ལས་རིམ་ཅིག་བྱུང་ཡོད་དུས་ཙམ་པ་ལ་ཡང་འདི་གས་ཡང་ང་ཚོ་ལ་ཡང་ཅིག་སྤོབས་པ་དང་ཅིག་གདེང་ཚོད་གསར་པ་སླེབས། ད་གཉིས་པ་དེ་ད་མེ་ཌམ་ད་རྒན་ལགས་ཀྱིས་གསུངས་པ་བཞིན་སོང་། ད་སི་ལར་ནིང་གི་བརྒྱུད་ང་2022ནས་ད་སི་ལར་ནིང་ད་དེ་ཅིག་ད་ག་ལ་ངོ་སྤྲོད་དང་དེ་འདྲ་ཞིག་བྱུང་རེད། དེ་ནས་བཟུང་སྟེ་འདི་གི་བརྒྱུད་ནས་ང་རང་ད་ནང་ཆོས་ལ་ནི་ག་རེ་ཞུ་དགོས་རེད། ཅིག་དོ་དབྱིངས་སླེབས་ཡ་ཅིག་རེད། འདི་གི་བརྒྱུད་ནས་ད་ཅིག་སྤྱོད་འཇུག་ལྟ་ཡ་རེད། ད་ཉེ་བའི་ཆར་ལ་ང་ད་ལམ་གཙོ་རྣམ་གསུམ་ལ་ཅིག་ལྟ་འདོད་ཡོད། དེ་འདི་ཡང་སི་ལར་ནིང་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་འདུག་ག་རེ་ཟེར་ན་ལམ་གཙོ་རྣམ་གསུམ་སྐད་ཆ་བཤད་པའི་སྐབས་སུ་ང་ཚོ་ཡ་ཅིག་ངེས་འབྱུང་གི་བློ། བྱང་ཆུབ་ཀྱི་སེམས། མཐའ་མ་མཐའ་མ་སྟོང་ཉིད་ལྟ་བ་ལ་མར་འགྲོ་ཡོང་དུས་ཙམ་པ་ལ་སི་ལར་ནིང་ནང་ལ་ཡ་གི་མཐའ་མ་མཐའ་མ་ཐུག་ས་དེ་རྟེན་འབྲེལ་ལ་ཐུག་བསྡད་ཀྱི་ཡོད་རེད། ཨིན་ཊར་ཌི་པེན་ཌེན་སི། སི་ལར་ནིང་གི་བརྒྱུད་བྱས་ང་རང་འདྲ་བོ་བྱས་ན་ནང་ཆོས་ལ་ཐག་ཉེ་རུ་འགྲོ་ཡ་དང་། ནང་ཆོས་ལ་ཡ་ཅིག་ད་ང་ཚོ་མ་སོང་ན་ཡིད་ཆེས་ལས་ཡིད་ཆེས་ཙམ་མ་ཡིན་པ་ནང་ཆོས་དེ་རིན་ཐང་ཆེན་པོ་ཡོད་པ་ཚོར་ཡ་དེ་གནད་འགག་ཆེན་པོ་འདྲ་བོ་ཤུགས་ཆེན་པོ་འདྲ་བོ་ཚོར་སོང་ཞུ་ཡ་ཡིན། ཨ་ཟེར་ད་ལྟ་གོང་ལ་ཡ་རྒན་བསམ་གྲུབ་ལགས་ཀྱིས་འདི་ཅིག་གསུངས་སོང་། ཟབ་སྦྱོང་གི་ཉི་མ་དང་པོ་གཉིས་པོ་དེ་ལ་ཡ་ད་ཅིག་ག་ལ་གང་འཚམ་ཞིག་ཤེས་བསྡད་པ་དེ་དང་རང་འཇགས་བསྐྱར་སྦྱོང་ཞིག་གནང་གི་ཡོད་དེ་འདྲའི་ཚོར་བ་བྱུང་སོང་། ཡིན་ནའི་ད་ཉི་མ་གསུམ་པ་བཞི་པ་ནས་མར་ཅིག་གསར་པ་གསར་རྐྱང་སྦྱང་གི་ཡོད་པའི་གི་ཚོར་བ་ཅིག་བྱུང་གསུང་གི་འདུག་དེ་ཡང་རྒན་ལགས་རྣམ་པ་ཚོ་གསུམ་ལ་ཡ་ཅིག་དེ་འདྲའི་ཚོར་བ་བྱུང་སོང་བས། ད་དེ་གཙོ་བོ་འདྲ་བོ་འདི་རེད། ད་ང་ཚོ་གི་དཔྱད་སྒོམ་ལ་བརྟེན་ནས་བྱམས་བརྩེ་གོང་འཕེལ་བྱས་ཏེ་ང་ཚོ་གསར་པ་འདྲ་བོ་ཆགས་བསྡད་ཡོད་རེད། ཁ་ཐུག་ལབ་པ་ནི་CBCT འདི་གསར་པ་ཆགས་བསྡད་ཡོད་རེད། དེ་སྔ་ང་ཚོ་ཚང་མ་བྱས་ཏེ་སི་ལར་ནིང་རང་། ད་སི་ལར་ནིང་གི་རིམ་པ་གཉིས་པ་འདྲ་བོ་དང་རིམ་པ་མཐོ་བ་འདྲ་བོ་གཏིང་ཟབ་པ་འདྲ་བོ་དེ་CBCT ཆགས་ཀྱི་ཡོད་ཟེར་ན་ཡང་CBCT གི་གཞི་རྩ་བཞག་ས་འདྲ་བོ་དེ་སི་ལར་ནིང་ཆགས་བསྡད་ཡོད། ད་བསམ་བློ་གསུངས་པ་བཞིན་ཉི་མ་དང་པོ་གཉིས་པ་གསུམ་པ་དེ་སི་ལར་ནིང་འདུག་འགྲོ་བསྡད་ཡོད་རེད། ད་ཉི་མ་གསུམ་པ་ནི་ད་CBCT དེ་ཡ་ག་ལེ་ག་ལེ་ངོ་སྤྲོད་གནང་ཡོད་སོང་བ་དང་ཡང་བརྗོད་གཞི་འགའ་ཤས་ཅིག་འབྲེལ་བ་ཡོད་པ་གང་ཞིག་ལ་དེ་དཔེ་གཏིང་ཟབ་པོ་ཡོད་དུས་ཙམ་པ་ལ་ཡང་རང་བཞིན་གྱི་སེམས་ལ་དོགས་པ་སླེབས་ཏེ་ང་ཡི་ནད་རང་ཆགས་སུ་ཞུ་བ་ཡིན། ད་མར་འགྲོ་བྱས་ད་CBCT གི་དེབ་རང་ཡོད། ད་དེ་ལ་ང་ཚོ་ངོ་སྤྲོད་ཙམ་རེད། ད་མར་ཕྱིན་བྱས་ད་ཞེ་པོ་ཅིག་སྦྱང་དགོས་ཡས་ཀྱི་ཡང་སོ་སོ་བློ་སེམས་རྩེ་གཅིག་ཏུ་སྒྲིལ་ཡས་ཀྱི་དམ་བཅའ་འདྲ་བོ་ཅིག་བཞག་བཞག་ཡོད། ལགས་སེ། དཔེ་བཞིན་ད་ལྟ་བུ་ཁྲིད་ལགས་ཡིན་པ་ཡིན་ན་ངས་གོ་ཡ་ལ་ཡ་བུ་ཁྲིད་ལགས་ཀྱིས་ད་ལྟ་གཙུག་ལག་རབ་འབྱམས་ཞུ་དགོས་རེད་བ། དེའི་ཆེད་དུ་མངགས་ནས་ནང་ཆོས་སྒང་ལ་ཡང་གནང་བ་མ་ཟད་ད་དུང་ཡང་ཆེད་མངགས་ཅིག་ད་ལྟ་ཆེད་སྦྱོང་སློབ་སྦྱོང་དེ་འདྲས་ཡང་ནང་ཆོས་སྒང་ལ་གནང་འདུག་བ། སོང་ཙང་ཡང་ཁྱེད་རང་གིས་ད་ལྟ་CBCT ཞུ་དགོས་རེད་བ། ད་ལྟ་དཔྱད་སྒོམ་ལ་བརྟེན་པའི་གི་སྙིང་རྗེའི་སྦྱོང་བརྡར་འདི་སྒང་ལ་ཡང་ཟབ་སྦྱོང་འདི་ཕུལ་ཡོང་དུས་ཁྱེད་རང་ལ་ཡང་འདི་ཅིག་གསར་པ་གསར་རྐྱང་འདྲ་བོ་ཅིག་ཚོར་སོང་བས་ཡང་ཅིག་ག་འདྲས། ང་རང་འདྲ་ཆ་བཞག་ན་རེད། ཏག་ཏག་རེད། ང་དེ་ནང་ཆོས་སྦྱངས་ར་ཡང་དེ་ཞུ་ལ་གི་ང་ཚོས་ཀྱི་ལོ་གཅིག་གི་དེ་འདྲའི་བརྒྱུད་རིམ་དེ་འདྲ་དང་དེ་འདྲ་ནས་ནང་ཆོས་སྦྱངས་ཡིན་པ། ཨ་ནི་འདི་ལབ་དུས་ཙམ་པ་ལ་ང་ལ་ད་ལྟ་སི་ཤེས་ཡོན་དེ་ཅིག་དེ་རག་ཡོད་རེད། ད་ལྟ་དེ་དཔྱད་སྒོམ་ལ་བརྟེན་པའི་དེ་ང་ད་ལྟ་འཛུལ་རྒྱུ་རེད། ད་ཡིན་པ་ཡིན་ནའི་ངས་སྔོན་ནས་ནང་ཆོས་སྦྱངས་ཡོད་ར། སོ་དེ་ལབ་དུས་ཙམ་པ་ལ་རྒན་ལགས་ཀྱིས་ད་ལྟ་དེ་ཚོ་གསུང་དུས་ཙམ་པ་དེ་སྔོན་ནས་གསུང་དུས་ང་དེ་དཔེ་འདུག་ག་ལབ་རེད། གོ་མྱོང་མྱོང་འགྲོ་ཞེས་ར། འདི་སྐབས་ཀྱི་ཡོད་ཡོད་གོ་མ་ཚོད་ཁག་པོ་དེ་འདྲ་གང་ཡང་མི་འདུག་ད་ཡིན་ནའི་ང་རང་ཚོ་གི་འདི་དེ་ད་ད་ལྟ་སྦྱང་ཡ་གི་གཙོ་བོ་དེ་ང་ཚོ་མཐུན་སྦྱོར་བ་གི་རྩལ་དང་མཉམ་དུ་བྱས་ནས་ཕྲུ་གུ་ལ་གོ་བརྡ་སྤྲད་འོ་ར། ད་འདི་ཚོ་ང་ཚོ་གསར་པ་ཆགས་གོ་ར། གཞན་མ་གཏོགས་ཀྱི་འདི་གི་འདི་ནང་ལོགས་ལ་ག་ལབ་རེད། ད་ལྟ་དེ་ང་རང་ཚོ་གི་བློ་འགྱུར་བ་བཏང་ནས་ནི་ཕ་ཆོས་ཀྱི་ད་ག་ལབ་གནས་ཚུལ་འགྱུར་བ་བཏང་ཡ་འགྲོ་ད་དེ་འདི་ཏོ་དེ་ཚོ་གང་ཚ་ནང་ཆོས་ནས་གོ་མྱོང་མྱོང་འགྲོ་ཞིག་ད་རེད་ཤི་ན། ལགས་སེ། ད་དེ་ནས་ང་དྲི་བ་གཉིས་པ་ཅིག་འདི་ཅིག་ཞུ་ཡིན། ད་སྤྱིར་བཏང་གི་རྒན་ལགས་རྣམ་པ་ཚོ་ད་ལྟ་བུ་ཁྲིད་ལགས་ཡིན་ན་ད་ད་ལྟའི་ཆ་ལ་ཡ་མཐུན་སྦྱོར་བ་གནང་བྱས་ལོ་གཅིག་ལྷག་ཙམ་འགྲོ་གི་འདུག་ར་བ། དེ་མིན་རྒན་ལགས་རྣམ་པ་ཚོ་ཡིན་ན་ད་ཅིག་ལོ་གསུམ་བཞི་ཅིག་འགྲོ་བཞིན་པ་ཆགས་བསྡད་ཀྱི་འདུག་སོང་ཙང་ཡང་རྩ་བའི་ང་རང་ཚོའི་གི་ད་བསླབ་གཞི་འདིའི་གི་གྲུབ་འབྲས་ཞུ་ཡོང་དུས་ཁོ་ལམ་སང་ཅིག་མཐོང་ཡོང་ཡ་དེ་འདྲའི་ཁག་པོ་རེད། དེ་ཡིན་པ་ཡིན་ནའི་ཡང་ཅིག་རྣམ་པ་ཚོས་ཀྱི་འདས་པའི་གི་ད་ཉམས་མྱོང་འདི་ལ་ཡ་གཞིགས་པའི་ཐོག་ནས་སློབ་ཕྲུག་ཚོའི་ནང་ལོགས་ལ་ཡ་ཅིག་བསླབ་གཞི་འདི་བསླབ་པའི་གི་རེད་བ། དམིགས་བསལ་ག་ཞུ་ཁྱད་པར་འདྲ་བོ་ཕྱིན་པ་དེ་འདྲའི་མངོན་གསལ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་ཟེར། རྒན་ལགས་ནས་དབུ་འཛུགས་ཤིག་གནང་བ་ཡིན་ན། ལགས། སྤྱིར་བཏང་ད་ལྟ་དེ་སི་ཤེས་ཡོན་གྱི་བསླབ་གཞི་འདི་ལ་དྭགས་བུ་ཕྲུག་ཁྱིམ་སྡེ་དུ་ཆ་མཚོན་པ་ཡིན་ན། ད་2017ནས་འདུག་འགོ་བཙུགས་པའི་རྣམ་པ་བཟོ་འདྲ་ཅིག་རེད། དེ་ནས་2019ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་འདུག་སི་ཤེས་ཡོན་དེ་རྒྱལ་སྤྱིའི་ཡོངས་གྲགས་ལ་འདུག་དབུ་འབྱེད་གནང་རེད་བ། ད་དེ་ནས་བྱས་ནས་སློབ་གྲྭའི་ནང་ལ་སློབ་ཚན་ཟུར་དུ་ཡོད་པ། ཚོགས་ཐེངས་ཟུར་དུ་ཡོད་པ་བྱས་བྱས་ནས་འདུག་ཡོད་པ་བཟོས་རེད། འདི་ལ་བརྟེན་ནས་ད་སྔོན་ཆད་དང་བསྡུར་བ་ཡིན་ན་འགྱུར་བ་ཤུགས་ཆེན་པོ་དེ་འདྲས་ ཅིག་མངོན་གསལ་དོད་པོ་དེ་འདྲའི་ད་ངས་ཞུ་ཤེས་ཀྱི་མི་འདུག་ཞུ་ཤེས་ཀྱི་མི་འདུག་ཡིན་པ་ཡིན་ན་ཡང་འགྱུར་བ་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། སྤྱིའི་ཆ་ནས་ཅིག་གི་སྤུ་གུ་གི་བཀའ་མོལ་གནང་སྟངས་རེད། རྒན་ལགས་ཚོ་གི་འདི་སློབ་ཁྲིད་བྱེད་མཁན་རྒན་ལགས་རྣམ་པ་ཚོ་གི་དགོངས་པ་བཞེས་སྟངས་རེད། གང་གི་སྟེང་ཕྱོགས་ག་བ་བལྟས་པ་ཡིན་ན་ཡང་ཅིག་གི་འགྱུར་བ་ཡོད་བསྡད་པ་དེ་ཏན་ཏན་རེད་འདུག་འོ་དེ་ཞུ་ཡ་ཡིན། ལགས་སེ། ཨ་ནི་བུ་རི་ལགས་ཡིན་པ་ཡིན་ན་ཡང་ཅིག་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཅིག་སློབ་ཕྲུག་ཚོའི་གི་ཅིག་རྒྱུན་ལྡན་གྱི་སྤྱོད་པ་རེད་ར། ཁོང་ཚོའི་གི་ཡང་སོ་སོའི་གི་སེམས་ཚོར་དེ་ཅིག་སྟངས་འཛིན་གནང་ཕྱོགས་དང་དེ་ཚོ་ཐོག་ནས་དམིགས་བསལ་ག་འདྲ་ཅིག་ཁྱད་པར་གཟིགས་སོང་། ད་ང་ཚོ་སློབ་གྲྭ་འགྲོ་ཆ་བཞག་པ་ཡིན་པ་ཡིན་ན་དེ་ག་ཙམ་གྱི་ལོ་དེ་ནས་མང་པོ་ད་ཕྱིན་ཡོད་མ་རེད། སོ་དེ་ལ་དུས་ཙམ་པ་རྒན་ལགས་ཀྱིས་གསུངས་པ་ནང་བཞིན་གྱི་དེ་ག་ཙམ་གྱི་འགྱུར་བ་དུས་ཚོད་ཐུང་ཐུང་ཞིག་ནང་ལ་ད་བྱུང་ཡོད་མ་རེད། ད་ཡིན་པ་ཡིན་ནའི་ང་རང་གི་མྱོང་ཚོར་འདྲ་ཞུ་བ་ཡིན་པ་ཡིན་ན་འཛིན་གྲྭ་ནང་ལོགས་ལ་སྤུ་གུ་དེ་ཚོའི་གི་ག་ལབ་དགོས་རེད། བཟང་སྤྱོད་དང་དེ་འདྲའི་སྒང་ལ་ང་ཚོའི་གི་ད་ཁོང་ཚོའི་ཨམ་ཅོག་ནང་ལ་མང་པོ་གོ་བསྡད་དུས་ཙམ་པ་ལ་ཁོ་རང་ཚོའི་གི་གཤིས་རྒྱུད་ནང་ཐོན་སླེབས་ཡོད་དོ། སྤུ་གུ་ཕར་ཚུར་ག་ལབ་དགོས་རེད། ཁོར་ཡུག་དེ་འཛིན་གྲྭ་ནང་ལོགས་བསྡད་ན་ཡང་དྲི་བ་བསྐུར་དུས་ཡང་བྱས་ནས་ག་ལབ་དགོས་རེད། དངངས་འཚབ་མེད་རྒྱུ། ངས་དྲི་བ་བསྐུར་བ་ཡིན་ན་ཕལ་ཆེར་སྤུ་གུ་དེ་ང་ལ་བྱ་ལས་རྒྱག་གི་མ་རེད་ལབ་ཡ་ཞོར་ད་ང་ཚོའི་གི་ད་ལྟ་དེ་སི་ཤེས་ཡོན་ནང་ལ་གཙོ་བོ་གཅིག་དེ་འཛིན་གྲྭ་དེ་ག་འདྲས་ང་ཚོས་བྱམས་བརྩེ་ལྡན་པ་བསྐྲུན་དགོས་ལབ་ནས་གཅིག་ཡོད་རེད་བ། སོ་འོ་དེ་ཚོ་ལབ་དུས་ཙམ་པ་ལ་ངས་ཀྱི་ཡང་ཁྱད་པར་ད་ཏན་ཏན་འདུག་ཁོ་རང་ཚོ་གི་སྤུ་གུ་ཆ་བཞག་ཡོད་ན་ད་ང་རང་མདུན་ལམ་ལམ་སྟོན་པ་ཆགས་དུས་ཙམ་པ་ལ་ངས་ཀྱི་སྤུ་གུ་དེ་ཚོ་ལ་ང་ཚོ་མཚམས་མཚམས་ཡང་སྤུ་གུ་གཅིག་དང་གཅིག་བྱས་ནས་ང་ཚོ་སྐད་ཆ་བཤད་ཡ་ནས་རེ་ཡོད། སོ་དེ་ལབ་དུས་ཙམ་པ་ལ་དེ་ཚོ་ལ་ཀྱི་སྤུ་གུ་དེ་ཚོ་དངངས་འཚབ་སྐྱེ་ཡ་རོགས་དང་དེ་འདྲས་ག་ལབ་དགོས་རེད། སོ་ཆུ་ཁུལ་པད་སྐོར་མཐོ་ལས་ཡང་མིན་ན་ཞུ་དམའ་བོ་ལས་ཡང་མིན་ན་ཡང་ཁོ་རང་ཚོ་ལ་ག་ལབ་དགོས་རེད། མར་བཅག་ཡ་ཆེད་དུ་ར་ད་དེ་འདྲས་ཀྱི་ཐབས་ལམ་མང་པོ་ཡོད་རེད། སོ་དེ་ཚོ་ཁོང་ཚོ་ལ་ངས་ཕན་སྐྱོར་དང་འགྲོ་ཞིག་མཐོང་སོང་། ལགས་སོ། ད་ང་རྒན་ལགས་ལ་མོས་མཐུན་ཡོད། རྒན་ལགས་གཉིས་ཀ་ལ་རོ། ཨེ་འདྲས་དངོས་སུ་དེ་འུ་མཐོང་ཨེ་འདྲས་ད་གང་ཞིག་དེ་ནས་ད་ང་ཚོ་སློབ་གྲྭ་འགྲོ་ཡིན་ན། སི་ཤེས་ཡོན་རང་ཐད་ཀར་འབྲེལ་བ་ཆགས་ཡོད་ན་ནི་གང་ཞིག་རོ། ཡིན་ན་ཡང་ད་ལྟའི་ཆ་ལ་སློབ་གྲྭའི་ཁོར་ཡུག་འདི་ནང་ལོགས་ལ་ད་ག་བ་ལ་ཅིག་ལྟ་བ་ཡིན་ན་ཅིག་བཟང་སྤྱོད་དང་ལྡན་པའི་གི་བསླབ་བྱ་དང་ཨེ་འདྲས་ད་སྦྱར་བཞག་ཡོད་ད། ཁོར་ཡུག་ག་བ་འགྲོ་ན་སྐུ་མདུན་གྱི་གསུང་རེད། དེ་ནས་སི་ཤེས་ཡོན་ཁོ་རང་གི་སྒྲོམ་གཞི་རེད། དེ་ནས་ཁོ་རང་གི་ནང་ལོགས་ཀྱི་གྲུབ་ཆ་དེ་ཚོ་ད་དེ་ཚོ་གྱང་སྒང་ལ་སྦྱར་ཡ་ད་ཅིག་ཚོན་མདོག་བཏང་ཡ་ད་དེ་ཚོ་ཅིག་རྒྱ་ཆེན་པོ་འགྲོ་ཅིག་ངས་འདི་ཚོར་སོང་། དེ་ནས་སྤུ་གུ་ཁོ་རང་ཚོ་གི་གཤིས་སྤྱོད་རུ་ལ་ལབ་ན་ད་སྤུ་གུ་ཁོ་རང་ཚོ་གི་ཡག་ཅིག་ལ་ཁོ་རང་ཚོ་དེང་སང་ཏིས་འདི་ཧ་གོ་གི་འདུག་ད་ཨ་ལས་ང་རང་ཏིས་ཤིག་ད་ལྟ་སེམས་པ་ཞེ་པོ་བདེ་པོ་མི་འདུག་ད་འཁྲུག་བསྡད་འདུག་ད་བརྙས་ཞེ་དྲག་ཞེ་དྲག་མ་བྱེད་ཨ་ལབ་ཅིག་རོ། ཨ་ནི་ད་འདི་ལ་ད་ལྟ་སི་ཤེས་ཡོན་ནང་ལོགས་ལ་ཡིན་ན་ཨ་ནི་འདི་ལ་སོར་ཆུད་ཁུལ་ལབ་རེད་རོ། ཁུལ་འདིའི་ནང་ལོགས་ཡོད་དུས་སོ་སོ་ལྷོད་ལྷོད་བྱས་ནས་ད་རིག་པ་བཏང་ཐུབ་ཡ་བྱས་བྱས་ཨ་ནི་སེམས་ཁམས་འདི་ལྷོད་འཇགས་པོ་འགྲོ་གི་རེད། དེ་ནས་ཡང་ཁུལ་ནས་མར་ཕྱི་ལོགས་ཐོན་པ་ཡིན་ན་རྦད་རྣམ་དཔྱོད་བེད་སྤྱོད་བྱེད་མ་ཐུབ་ནས་རོ། ཨ་ནི་ངས་གང་བྱུང་མང་བྱུང་ལབ་བཞག་ཡ་ཅིག་རོ། རྩོད་པ་རྩོད་ཤོར་དུས་ད་དེ་འདྲའི་རོ་སྤུ་གུ་ཚོ་ལ་ཏིས་ཤིག་གོ་བ་ཅིག་སླེབས་ཤིག་རོ། ཁོང་ཚོ་མཚམས་མཚམས་ཁོ་རང་ཚོ་བར་ལ་རེད། དམིགས་བསལ་དགེ་རྒན་ནང་ལོགས་ཡིན་ནའི་དེ་འདི་ག་ལ་ཆོབ་ལངས་དང་འདྲ་བྱས་རོ། ད་རྒན་ལགས་ཛོན་ནང་འགྲོ་ཡིན་ཟེར་ད་ལ་དེ་འདྲའི་རོ་རོ། དེ་འདྲའི་རོ་ཏིས་ཀྱི་རྣམ་པ་རོ་ཞིག་ངས་མཐོང་སོང་ཞུ་ཡིན། ད་ང་འདྲ་བོ་ཆ་བཞག་ན་ང་སྤྱིར་བཏང་ཟབ་སྦྱོང་རག་ཡ་དེ་2022བྱས་ང་དངོས་སུ་ལག་བསྟར་བྱས་དེ་དུས་ཚོད་མང་ང་འདྲ་བོ་ཅིག་ང་རྡོ་ལན་ཅིག་ལ་བྱུང་རེད། ད་མོན་གྷོར་ལ་ང་ད་ཟླ་ཉིན་སྤྱི་ཟླ་དང་པོའི་ཚེས་15ནས་ཡ་ང་ལས་འཆར་ཞུས་པ་སོང་ཙང་། ཕ་གིར་ང་ད་འཛིན་སྐྱོང་གསར་པ་སླེབས་པ་སོང་ཙང་གནས་སྐབས་རིང་ག་ང་ཞུ་ད་ལྟའི་ཆ་ལ་ཡ་མོན་གྷོར་ལ་ངས་ཞུ་ཅིག་ད་ལྟ་གཏིང་ཟབ་པོ་དེ་འདྲ་ངས་འགྲོ་ཐུབ་པའི་གནས་སྟངས་ཆགས་ཡོད་མ། ད་ངས་ཀྱི་ལག་བསྟར་བྱེད་ཐུབ་པ་དེ་ངས་རྡོ་ལན་ཅིག་ལ་ངས་ཏན་ཏན་ང་ཕ་གིར་ལ་ད་ཟབ་སྦྱོང་རག་པའི་བརྒྱུད་རིམ་དང་ཟབ་སྦྱོང་གི་བརྒྱུད་རིམ་ད་ཟླ་བ་དྲུག་ཞིག་ང་ཚོ་དྲ་རྒྱ་ནས་ཡ་སློབ་སྦྱོང་བྱས་པ་རེད། དེ་ནས་ང་ཚོ་དངོས་སུ་ཟབ་སྦྱོང་ཐོབ་པ་རེད། དེ་གི་བརྒྱུད་རིམ་ཆ་ཚང་འདྲ་བོ་ཅིག་ང་རྡོ་ལན་ཅིག་ཡོད་པ་སོང་ཙང་ཕ་གི་ལ་ང་ཕྲུ་གུ་ཚོ་ལ་ལམ་སྟོན་བྱས་དང་མིག་དཔེ་སྟོན། ད་གནད་འགག་ཆེ་ཤོས་དེ་སི་ལར་ནིང་བརྒྱུད་ནས་ང་རང་འགྱུར་བ་ཐེབས་སོང་། དེ་གནད་འགག་ཆེན་པོ་མཐོང་གི་འདུག་ད་ཁ་སང་སློབ་གྲྭ་ད་ང་འཛིན་སྐྱོང་བྱས་པ་སོང་ཙང་འཛིན་སྐྱོང་བྱེད་མཁན་གང་ཟག་དེ་ཁོ་རང་འགྱུར་བ་འགྲོ་ན་འདི་གི་ཤུགས་ལ་ཡ་གང་ལྟར་དེ་ནི་མ་ད་ལྟ་ག་རེ་ཞུ་དགོས་རེད། བ་ད་དགེ་རྒན་དང་ཕྲུ་གུ་ཚོ་ལ་ཡ་ད་ཤུགས་མ་ཐུག་གི་ག་ལེ་ག་ལེ་བབས་ཡོང་བས། ང་ཚ་ག་ཚིག་གི་ད་ང་ད་ཅིག་རླུང་ཚ་པོ་དུ་ཡོད་པས་ན་འདི་གི་ཤུགས་མ་ཐུག་གི་ཡང་གཞན་པ་ལ་ཡ་མིག་དཔེ་དུ་འགྲོ་བསྡད་བྱ་རོ། ད་ང་རང་འདི་གནད་འགག་ཆེན་པོ་མཐོང་སོང་། ང་རང་ལ་ཡ་དེ་ཅིག་འགྱུར་བ་འགྲོ་ཡོད་པ། ཨ་ནི་ད་དེ་ལབ་པ་སྐབས་སུ་ཡང་ང་ནོར་འཁྲུལ་རྩ་བ་ཉིད་བྱེད་ཀྱི་མེད། ངས་ཞུ་གི་ཡོད་མ་རེད། ག་དུས་ལབ་པ་ཡིན་ན་ར་ང་ནོར་འཁྲུལ་ཡོང་གི་འདུག་ནོར་འཁྲུལ་བྱས་པ་དེ་ང་རང་ཧ་གོ་གི་འདུག་སོ་སོ་ཅིག་དཔྱད་པ་བྱས་བྱས་ར། འོ་ད་དེ་ངས་ནོར་འཁྲུལ་ཤོར་སོང་ད་ལབ་ཡ་ཅིག་དེ་དཔེ་གནད་འགག་ཆེན་པོ། ད་ང་རྡོ་ལན་ཅིག་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཕ་གིར་ལོ་ད་གཉིས་མན་ཙམ་འདྲ་བོ་ཅིག་ད་སི་ལར་ནིང་ཟབ་སྦྱོང་རག་པའི་བརྒྱུད་རིམ་དང་རག་ཚར་བའི་རྗེས་ཀྱི་ཕ་གི་ལ་ཡ་ལག་བསྟར་བྱས་ཀྱི་གནས་སྟངས་ཤིག་བྱུང་རེད། ད་འདི་རྒྱུད་ལ་ཡང་ང་ད་མང་ང་འདྲ་བོ་ཅིག་ངའི་ཞོགས་འཛོམས་སྐབས་སུ་ལ་ཡ་ད་ཕྲུ་གུ་ཚོ་ལ་སི་ལར་ནིང་དང་འབྲེལ་བ་ཡོད་པའི་ནི་ཁོ་རང་ཚོ་སྒོམ་རྒྱབ་པ་ལ་སོགས་པ་དང་ད་གཙོ་བོ་བཟང་སྤྱོད་དང་འབྲེལ་བ་ཡོད་པའི་ཐོག་ནས་ད་སློབ་གསོ་རྒྱག་དང་བསླབ་བྱ་རྒྱག་པའི་གི་གནས་རིམ་ཞིག་ཡོད་རེད། ད་འདི་ལ་ངེད་ཀྱིས་ཚོད་ལྟ་འདྲ་བོ་གཅིག་ག་རེ་བྱས་ཡིན་ཞུ་བས་ན། ད་ང་འདི་ལོ་གཅིག་ལྷག་ཅིག་གི་སི་ལར་ནིང་ད་ཕྲུ་གུ་ལ་སློབ་ཁྲིད་བྱས། ད་དགེ་རྒན་ཚོ་སློབ་ཁྲིད་བྱས། དེ་གི་བརྒྱུད་ནས་ངེད་ཀྱིས་ནི་ཡིག་ཚད་གཅིག་བཏང་བའི་སྐབས་སུ་ལ་ཡ། ཨ་ནི་ཁྱེད་རང་ཚོ་ལ་ཡིག་ཚད་སྟངས་འཛིན་བྱེད་མཁན་ གང་ཟག་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་ལྟ་ང་ཚོ་ཡིག་ཚད་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་འཛིན་གྲྭ་གཅིག་ནང་ལ་ཕྲུ་གུ་10་15་20་བཞག་དེ་ལ་དགེ་རྒན་གཅིག་བཞག་དགེ་རྒན་དེ་ཕྲུ་གུ་དེ་གི་དཔེ་ཤོད་འདུག་ཤོད་ཀྱི་མི་འདུག་བསླབ་ཀྱི་བསླབ་ཀྱི་མི་འདུག་ལྟ་ཡ་གི་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ངས་ཀྱི་ད་ལོ་གཅིག་ལྷག་ཅིག་ད་ཅིག་སི་ལར་ནིང་ཁྲིད་དང་སློབ་གསོ་རྒྱག་ཡ་གི་བརྒྱུད་རིམ་གྱི་བརྒྱུད་ནས། ད་ང་ཚོ་ཕྲུ་གུ་ལ་འདི་གོ་སྐབས་ཅིག་སྤྲད་པ་ཡིན་ན་ཁོ་ཚོ་ག་འདྲས་བྱེད་ས་རེད་པས། སོ་སོ་རང་ཉིད་སྟངས་འཛིན་བྱས་པ་རེད་བ། དེ་ངས་ཕྲུ་གུ་ལ་གདམ་ཁ་སྤྲད་བྱས། ད་ལན་ང་ཚོ་ཡིག་ཚད་བཏང་གི་ཡོད་རེད། ད་དེ་ཡིན་དུས་རྒྱུགས་འདྲ་བོ་ཅིག་རེད། དེ་བསམ་པ་ལ་དེ་ངས་གདམ་ཁ་ཅིག་སྤྲད་ཀྱི་ཡོད་ཁྱེད་རང་ཚོ་ལ། ཁྱེད་རང་ཚོ་ཡིག་ཚད་བཏང་པའི་སྐབས་སུ་ལ་ཡ་ཁྱེད་རང་ཚོ་ལ་སྟངས་འཛིན་བྱེད་མཁན་ལྟ་མཁན་དགེ་རྒན་དགོས་ཀྱི་འདུག་དགོས་ཀྱི་མི་འདུག་པས། དེ་བྱེད་དུས་ཙམ་པ་ལ་ཕྲུ་གུ་80་ཙམ་ཞིག་དགོས་ཀྱི་འདུག་ལབ་པ་རེད། ཕྲུ་གུ་100་དང་ཙམ་ཞིག་དགོས། ད་དེ་ངས་འཛིན་གྲྭ་8པ་ཡན་དུ་ཕྲུ་གུ་ཚོ་ལ་ཡིན། དེ་འཛིན་གྲྭ་འདི་ཡིན་ཙམ་པ་ལ་ཕྲུ་གུ་100་དང་ཙམ་ཞིག་གིས་དེ་ང་ཚོ་དགོས་ཀྱི་མི་འདུག་ང་རང་ཡ་དྲང་པོ་བྱེད་ཀྱི་ཡིན་ལབ་ཡ་ཅིག་འདི་དེ་ངས་ང་རང་སྙིང་འདི་ནང་ལ་ངའི་བུ་གིས་ད་ང་རང་སྟངས་འཛིན་བྱེད་ཀྱི་ལབ་ཡིན་ནི་ཡོད་རེད། ད་ང་ཡང་ཕ་གི་འཛིན་སྐྱོང་ཡིན་དུས་ཙམ་པ་ལ་ད་འཛིན་གྲྭ་རེ་རེ་ལ་གློག་མིག་ལབ་པ་ད་CCTV་ཡོད་རེད། དེ་ཉིན་མོ་དེ་ང་སད། ང་ཡང་ལྟ་མེད། ངས་ཁོ་རང་ཡིག་ཚད་རང་བྱེད་བྱས། ད་ཡིན་ན་འདི་དགོང་དག་ལ་ང་ཏིས་ད་ངས་ཧ་གོ་མྱོང་གྲོགས་སུ་ང་རང་བུ་ལ་སྐད་ཆ་དྲིས། ད་དེ་རིང་ང་ཚོ་ཨིན་ཊར་བྱས་པ་རེད། ཨ་ནི་ཕར་ཚུར་དཔེ་ལྟ་མཁན་དང་ཅིག་གང་ལྟར་ཡ་ཅིག་བསླབ་མཁན་འདུག་ལབ་ནི་ཁོས་སྐད་ཆ་ཞིག་ལབ་སོང་། ང་དཔེ་གནད་འགག་མཐོང་སོང་། པཱ་ལགས་ང་ཧ་གོ་མ་སོང་ཟེར། ངས་ག་ཅིག་ལབ་ར། ང་རང་མགོ་ཡར་བཀྱག་ཐུབ་མ་སོང་ཟེར། ང་རང་མགོ་ཡར་བཀྱག་ཕེབས་མ་སོང་ཟེར། ང་རང་ང་དཔེ་མུ་མཐུད་བྲིས་དེ་ནི། ད་དེ་ཁོ་དེ་ཡིན་ཟེར། ད་སོ་སོ་དམ་བཅའ་ཅིག་བཞག་ཡོད་ར། ང་དྲང་པོ་བྱེད་ཀྱི་ཡིན་ལབ་ཟེར་བ། ད་ཁོ་ཕར་ཚུར་ལྟ་ན་མི་དེ་ཚོ་ཡང་ཁོ་མ་མི་བྱེད་ཀྱི་རེད་བསམ་གྱི་རེད་བ། ད་དེ་སྡོམ་རྒྱག་པས་ན་འདི་ལོ་གི་འདི་གི་དུས་རྒྱུགས་འདི་ནམ་རྒྱུན་སྤུ་གུ་ཡིག་ཚད་རྒྱུགས་མ་འཕྲོད་པའི་སྤུ་གུ་ཅིག་ཡོད་ར། འདི་ལ་དྲང་པོ་འཕར། སྤུ་གུ་ཕེལ་ལྷག་མཁན་མང་ང་ཆགས་པ་རེད། དེ་དུས་ངས་ཕ་མ་ཚོ་སྐད་ཆ་བཤད་པའི་སྐབས་སུ་ངས་ཞུས་ཡིན། ད་ལན་དུས་རྒྱུགས་འདི་ན་སྤུ་གུ་རྒྱུགས་མ་འཕྲོད་པ་དེ་མང་ང་འགྲོ་རེད། ཡིན་ནའི་མི་ཚེ་གི་རྒྱུགས་སྤྲོད་ན་ཁོང་ཚོ་ད་རྒྱུགས་འཕྲོད་པ་རེད་ད། ད་དེ་ངའི་སེམས་པ་ང་རང་སི་ལར་ནིང་ལག་བསྟར་བྱེད་བྱས་འབྲས་བུ་ངས་ཆུང་པོ་ཅིག་ལ་ངས་ངོས་འཛིན་ཡས་འདྲ་བོ་ཞིག་ད་དེ་མ་འོངས་པ་ད་མོན་གྷོ་ལ་ངས་ད་སླེབས་ཚར་དུ་བྱས་པ་ངས་ལོ་2་ནང་ལོགས་ལ་མོན་གྷོ་ལ་གི་དེ་འདྲ་ཅིག་ཚོད་ལྟ་ཅིག་བྱེད་ཐུབ་ན་བསམ་ཡས་ཀྱི་ད་ལྟ་དེ་ང་རང་ཡ་ད་བང་ཅིག་བསྒྲིགས་བསྡད་ཡོད། ལགས་སོ། ལགས་སེ། ད་ད་ལྟ་རྩ་བའི་ངའི་དྲི་བ་གཅིག་བྱས། རྒན་ལགས་རྣམ་པ་ཚོ་རང་ཉིད་ལ་ཡ་ད་ད་ལྟ་རྣམ་པ་ཚོས་ཀྱི་སི་ཤེས་ཡོན་སློབ་གསོ་འདི་ངོ་སྤྲོད་གནང་བྱས་སློབ་ཕྲུག་ཚོ་ལ་ད་ཨ་ཅང་ཅང་ཕན་ཐོགས་ཅིག་ཡོང་གི་ཡོད་རེད་དེ། རང་ཉིད་ལ་ཡ་ཕན་ཐོགས་ག་རེ་བྱུང་གི་ཡོད་མེད་ངའི་དྲི་བ་ཏིས་མཇུག་ལ་བཞག་ཡོད་དེ། ད་ཡིན་ནའི་རྒན་ལགས་ཀྱིས་ད་འདི་པར་ལ་གསུངས་ཡོད་དུས་ཨ་ནི་རྒན་ལགས་རྣམ་པ་ཚོ་གསུམ་ངོས་ནས་རེད་བ། ད་རྒན་ལགས་ཀྱིས་གསུངས་པ་ནང་བཞིན་གྱི་རྣམ་པ་ཚོ་རང་ཉིད་ལ་གི་མི་ཚེའི་ནང་ལོགས་ལ་ཡ་གཅིག་བཟང་ཕྱོགས་ཀྱི་ཤུགས་རྐྱེན་འདྲ་བོ་ཞིག་རེད་བ། ག་འདྲ་ཅིག་བྱུང་སོང་། ཐུང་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 ཅིག་རྣམ་པ་ཚོས་གསུང་བ་ནས་རྒན་བསམ་གྲུབ་ལགས་ལགས། སོ། ང་རང་འདྲ་བོ་ཡིན་ན་སྔོན་མ་ཆུང་དུས་སློབ་གྲྭ་ནས་དེ་འདྲའི་ད་ཆོས་ཁས་ལེན་མཁན་མེད། ད་ལྟ་ཡིན་ན་ཡང་ང་ནང་པ་ད་100%་ནས་100་རེད་བསམ་གྱི་མི་འདུག་ར། ད་འདི་སོ་སོ་བསམ་བློ་བཏང་སྟངས་ར་སྒེར་གྱི། ད་ཡིན་ན་ལས་ང་འབད་བརྩོན་བྱེད་ཀྱི་ཡོད་ར། ཨ་ནི་ང་དགེ་རྒན་འོས་སྦྱོང་བྱེད་དུས་ད་ལྟ་ཝཱ་ར་ཎ་སི་ལ་ཆགས་བསྡད་ཡོད་རེད། སྔོན་མ་ཡིན་ན་བུན་དར་ལབ་འདུག་དེ་དུས་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ཨ་ནི་ད་ལྟ་ཆོས་ལུགས་ཁ་སང་སྟོང་ལོ་གསར་པའི་བླང་དོར་གྱི་རྣམ་གཞག་ལ་དེ་ཚོའི་དཔེ་དེབ་ཚོ་ང་ཚོ་ལ་ཁྲིད་རེད། དེ་དུས་ང་ཏིས་ཅིག་ཨིང་ཏིས་ཅིག་སླེབས་སོང་། དེ་ནང་ལོགས་ལ་ཨ་ལས་འདི་ཡང་ཅིག་གོ་བདེ་བོ་ཅིག་རྒྱུ་མཚན་ཡོད་རྒྱུ་འདྲ་ཞིག་མཐོང་སོང་། དེ་ནས་མཐོ་རིམ་དེ་ཐོན། དེ་ནས་ང་ལས་ཀ་ཅིག་བྱུང་། ལས་ཀ་བྱུང་ནས་ཡང་ཏིས་གེབ་འདྲ་ཅིག་བྱས། ཡང་2021་ལ་ང་ཚོ་ཟབ་སྦྱོང་དེ་འདྲའི་གོ་སྐབས་ཅིག་རག་དུས་དང་པོ་ད་ང་སི་ལར་ནིང་ལབ་ན་ག་རེ་ལབ་ཀྱི་ཡོད་ན་འདྲ་ཞིག་དྲན་སོང་། ཨ་ནི་བཤད་མཁན་ང་ཚོ་ཟབ་སྦྱོང་ཁྲིད་མཁན་དེ་ཚོ་ཡང་ད་ཨིན་ཇི་གོ་སེ་ར་དེ་ཚོ་ཡིན་དུས་ངེད་ཀྱིས་ག་རེ་རོ་བྱེད་ན་བསམ་སོང་ད། ར། ཨ་ནི་ཟླ་བ་གསུམ་བཞི་ལྔ་འགྲོ་ནས་ཨ་ནི་གཞི་ནས་ངས་འགོ་ཚུགས་སོང་། ཨ་ལས་ད་དེ་གཙོ་བོ་ཆོས་བསླབ་པའི་དེ་ནང་ཆོས་ཀྱི་ད་ཡོན་ཏན་འདི་ཚོ་ང་ཚོ་ལ་ཚུར་ངོ་སྤྲོད་བྱེད་ཀྱི་ཡོད་འདི་ཧ་གོ་དུས་ཨ་ནི་འདྲ་བསམ་སོང་། ཨ་ལས་ད་འདི་ལ་ད་ང་སྔོན་མ་ནས་དབྱིངས་འགྲོ་གི་ཡོད། ད་འདི་དབྱིངས་འདི་འབུད་རྒྱག་བཏང་མཁན་འདྲ་ཅིག་བྱས། ང་རང་སྒེར་གྱི་མི་ཚེ་ནང་ལོགས་ལ་དེ་ཞིག་ད་བཟང་པོ་གི་དངོས་གནས་ཁོ་རང་ང་རང་བཟང་པོ་བྱེད་ཡས་ཀྱི་འབུད་རྒྱག་འདྲ་ཞིག་རྟག་པར་བཏང་གི་འདུག་ཆུང་ས་ནས་བཤད་ན་མི་གཅིག་ལ་གཅིག་མ་ལབ་སྔོན་ནས་བསམ་བློ་བཏང་ཡ་འདྲ་ཞིག་རོ། ཨ་ལས་ངས་ལབ་ན་ད་འདི་ད་ཆོ་མེད་སྐྱོ་ཅིག་ལབ་ན་ད་འབྲེལ་བ་མི་འདུག་ཨ། ངས་ལབ་ཡ་གི་རྒྱབ་ལོགས་ཀྱི་དམིགས་ཡུལ་དེ་ག་རེ་ཡིན་ན། ཁོ་ལ་རླུང་ལངས་ཡ་ཡིན་ན་ཡ་ཁོ་ལ་འདི་མ་འོངས་པ་ད་ཁོ་ནོར་འཁྲུལ་ཞིག་བྱས་ཡོད་ན་འདི་ནོར་འཁྲུལ་འདི་ཡང་བསྐྱར་མ་བྱེད་ཀྱི་ཀུན་སློང་འདི་ཡིན་ན་ལབ་ཅོ་རོ། ནམ་རྒྱུན་དུ་ང་ཚོ་གིས་ཁོ་རང་ལ་ད་ཕོག་བཅོས་དེ་རེད་དོ། ཁྱོད་བྱེད་མ་སྟ་ལ་ཚང་མ་གིས་ལ་དམའ་འབེབས་བཟོས་འགྲོ་དེ། འདི་འདྲའི་འགྲོ་བྱེད་ད་དེ་ཞིག་ང་རང་སྒེར་གྱི་མི་ཚེ་ལ་ཕན་ཐོགས་སོང་བསམ་གྱི་འདུག་གང་ཅིའི་ཐོག་ནས་རོ། ད་དུང་ཡིན་ན་ཡང་ང་རང་གི་ངོས་ནས་ཡང་དེ་ཞིག་ནང་ཆོས་ལ་ཡང་དད་པ་ཤུགས་ཆེ་རུ་སླེབས་ཡ་ད། ཨ་ནི་ཅིག་ཡིད་ཆེས་བརྟན་པོ་འགྲོ་ཅིག་དེ་ཞིག་ཆགས་སོང་ལ་ནི་འདི་ཞུ་ཡ་ཡིན་ལགས། བུ་ཁྲིད་ལགས། ད་ང་རང་འདྲ་ཆ་བཞག་ན་འདི་ངས་ནི་ནང་ཆོས་དེ་སྦྱངས་ཡོད་རེད། གཙོ་བོ་དེ་ང་རང་ད་ལྡི་ལི་བོད་ཁང་ནས་སྦྱངས་ཡོད་ར། ཨ་ནི་ད་ཡིན་ནའི་ག་ལབ་དགོས་རེད། ཏོག་ཙམ་ཅིག་ག་རེ་ངས་འདི་མཐོང་སོང་ལབ་པ་ཡིན་ན་སྔོན་མ་ནང་ཆོས་སྦྱང་དུས་ཙམ་པ་ལ་ག་ལབ་དགོས་རེད། སུ་ནང་ཆོས་དེ་ དཔེ་ཁོ་ར་འདི་རེད་དོ། ག་ལབ་དགོས་རེད། དཔེ་ཚད་མཐོ་ཚད་མཐོ་ལབ་ན་ད་འདི་མར་བབས་པས་བབས་ས་ད་བབས་ཐུབ་རེད། དེ་ལས་ང་རང་འདྲ་ཆ་བཞག་ན་འདི་ག་ཟིག་གི་ག་ལབ་དགོས་རེད། སེམས་དེ་ད་ན་ག་ལ་སོ་སོའི་ད་ག་ལབ་དགོས་རེད། འགྱུར་བ་ཡིན་པ་ནི་དེ་རེད། ད་མཐའ་མེད་པ་ར། སོ་དེ་ལས་དེ་བསམ་པ་ལ་ག་ལབ་དགོས་རེད། འདི་གི་ག་ལབ་དགོས་རེད། དེ་ནང་ཆོས་ཚད་མཐོ་ཡོད་རེད། དེ་ལས་འདི་གི་ང་རང་ཚོ་ལ་འབྲས་བུ་ཞིག་སྟོན་དགོས་ར། དེ་ང་རང་སྔོན་མ་དང་པོ་ཉིད་ལ་ཏོག་ཙམ་ཁག་པོ་བྱུང་ར། འདི་ཞུ་ལ་ད་ད་ལྟ་འདི་སཱི་ཤེས་ཡོན་འདི་ཚོ་ཡིན་པ་ཡིན་ན་འདི་དེ་འདི་རེད་དོ། མི་རྒན་པ་ལ་མེད་གཅིག་པུ་མིན་པ་ཅིག་སྤུ་གུ་ཆུང་བ་ད་ཚང་མ་ལ་གོ་ཐུབ་ཡ་ཡོད་རྒྱུ་ཚན་རིག་དང་མཐུན་པ་ར། ད་ང་རང་འདྲ་ཆ་བཞག་ན་ད་ལྟ་དེ་སེམས་ཁམས་རིག་པ་ཡི་སློབ་སྦྱོང་སྦྱངས་ཡིན་ར། སོ་དེ་ལ་དེ་བསམ་པ་སེམས་ཁམས་རིག་པ་ནང་ལོགས་ལ་བེད་སྤྱོད་བཏང་དེ་མང་པོ་ཅིག་དེ་དེ་ནས་ད་ལས་ཐུབ་ཡ་ཡོད་ཀྱི་རེད། ད་དཔེ་མཐུན་པོ་འདུག་ད། དེ་ག་ལ་རེད། དེང་དུས་ཀྱི་སེམས་ཁམས་རིག་པ་དང་སཱི་ཤེས་ཡོན་དེ་དཔེ་མཐུན་པོ་འདུག་ཨ་ནི་ནང་ཆོས་ད་ཨ་ཅང་ཅང་ད་ར། སོ་དེ་ལ་དེ་བསམ་པ་ལ་ང་རང་འདྲ་ཆ་བཞག་ན་མདུན་ལམ་ལམ་སྟོན་པ་རེད། ད་དེ་འདྲ་ང་ཚོའི་གི་ལོ་ཚད་རྐྱེན་པས་ག་ལ་རེད། ད་སོ་སོ་ལ་སེམས་མྱོང་གི་ངོས་ནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། མི་ཚང་མ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་འདི་སཱི་ཤེས་ཡོན་གྱི་སྒྲོམ་གཞི་འདི་སྙིང་རྗེ་མོ་ཞུས་ཡོད་རེད། དང་པོ་ཉིད་ལ་སོ་སོ་སྟངས་འཛིན་བྱེད་ལབ་ཡ་ཞུ་ར། སྟངས་འཛིན་ནང་དང་པོ་ཉིད་ལ་སོ་སོ་ཡིད་ཆེས་བྱེད་ལབ་ཡ་ཞུ། ད་ཨིན་སྐད་ཐོག་ནས་ཞུ་བ་ན་ཨེ་ཊེན་ཤན་ལབ་ཡ་ཞུ་ར། སོ་སོ་གི་སེམས་མྱོང་སྟངས་འཛིན་བྱེད་ཡ་ཞུ་ར། སོ་འདི་ཚོ་དཔེ་སྙིང་རྗེ་མོ་འདུག་དང་པོ་ཉིད་ལ་འདི་ཁྱི་ལས་ཐང་སྙིང་རྗེ་མོ་ཞུ་ཁྱི་ལས་འདུག་དང་པོ་ཉིད་ལ་སེམས་པ་ང་ཚོ་གི་སེམས་ཀྱི་བསམ་བློ་འདི་འགྱུར་བ་མ་བཏང་ཉིད་ལ་གཟུགས་པོ་འདི་ཁྱོད་རང་ལྷོད་ལྷོད་ཞིག་བདེ་འཇགས་བསྐྲུན་ལབ་ཡ་ཞུ་ར། གཟུགས་པོ་འདི་བདེ་འཇགས་བསྐྲུན་ཚར་བའི་གཞུག་ལ་གཞི་ནས་སེམས་ནང་ལ་ད་ཅིག་ཡོད་ར། གོ་རིམ་སྒྲིག་སྟངས་དང་འདི་ཚོ་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་ད་འདི་ཚོ་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་གི་ཏོག་ཙམ་ཅིག་ག་ལབ་དགོས་རེད། ཨིན་སྐད་ཐོག་ཞུ་བ་ན་སོ་སོ་གྷོ་རོ་ཐི་སླེབས་པ་ཡིན་པ་ཡིན་ན་ཨ་ནི་ཕར་ཕྱོགས་ཀྱི་ནང་ཆོས་ཀྱི་བྲོ་བ་འདི་མྱོང་ཐུབ་འདུག་ནང་ཆོས་འདི་བྲོ་བ་ཆེན་པོ་ཞིག་རེད་འདུག་སོ་འདི་མང་ང་ལ་ག་ལབ་དགོས་རེད། ད་ད་ལྟ་སྦྱང་དགོས་འདུག་ལབ་ཡ་ཞུ་ར། དེ་ང་རང་འདི་རུ་ཞུ་ཟེར་སོང་། ལགས། ང་རང་སྒེར་ལ་དུ་བསམ་བཏང་བ་ཡིན་ན་སཱི་ཤེས་ཡོན་འདི་ཕན་ཐོགས་དཔེ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་འདས་པའི་སློབ་སྦྱོང་བྱས་པའི་སྐབས་ལ་ནང་ཆོས་ཏོག་ཙམ་ལྟ་ཡོད་རེད། ད་ལྟ་གོང་དུ་རྒན་ལགས་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ནང་ཆོས་ཀྱི་ཐ་སྙད་འགའ་ཤས་ང་ཚོ་གིས་གོ་བ་ཙམ་མ་གཏོགས་ཅིག་གི་གཏིང་ཟབ་པའི་གོ་བ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། ད་སཱི་ཤེས་ཡོན་སྐབས་ལ་ག་རེ་འདུག་ལབ་པ་ཡིན་ན། ནང་ཆོས་ནས་ཚུར་བླངས་བཞག་པ་ཡིན་པ་གང་ཞིག་ལ་གཅིག་འགྲོ་བ་ད་ཅིག་མི་ཐམས་ཅད་ལ་ཕན་ཐོགས་ཀྱི་ཐོགས་ཡ་དེ་འདྲས་ཀྱི་ད་ཅི་འདྲས་སློབ་གསོ་འདྲ་ཡོད་རེད་བ། དེ་ཚོ་གཅིག་གི་བྱེད་སྒོའི་ལམ་ནས་བྱེད་པའི་སྐབས་ལ། དཔེར་ན་ཆ་བཞག་པ་ཡིན་ན། རང་ལ་དམིགས་པའི་སྙིང་རྗེ་ཟེར་མཁན་བཟོ་འདྲ་བོ། གཞན་ལ་དམིགས་པའི་སྙིང་རྗེ་ཟེར་མཁན་བཟོ་འདྲ་བོ། རང་ཉིད་སྟངས་འཛིན་ཟེར་མཁན་བཟོ་འདྲ་བོ། ཡིད་ཆེས་དང་རང་རྒྱུད་རང་ཤེས་ཟེར་མཁན་བཟོ་འདྲ་བོ། དེ་ཚོ་སྤྱིའི་ཆ་ནས་དེ་ཤེས་ཡོན་དེ་ཚོ་ནང་ཆོས་ནང་ལ་ཡོད་རེད་དེ། ཡིན་པ་ནས་ང་ཚོ་གི་ནང་ཆོས་ཁོ་རང་སྦྱང་བའི་སྐབས་ལ་ཞེ་པོ་ཅིག་གི་གཏིང་ཟབ་པོ་གོ་བ་ལེན་མ་ཐུབ་པའི་བཟོ་འདྲ་བོ་ཞིག་ང་རང་སྒེར་ལ་དེ་འདྲ་བྱུང་། ཕྱིས་སུ་ད་ལྟ་སཱི་ཤེས་ཡོན་གྱི་ཟབ་སྦྱོང་རིམ་པ་དུ་ཐོབ་ཡོད་རེད། སྐབས་ཐོབ་ནས་ད་ལྟ་འདུག་སེ་ཡང་བསྐྱར་ལོག་བརྒྱབ་ནས་བསམ་བློ་བཏང་ཡོང་དུས་ག་ལ། སྐབས་དེ་དུས་ནང་ཆོས་ལྟ་བའི་སྐབས་ལ་ཚིག་དང་ཚིག་འདི་དང་འདི་ལ་སཱི་ཤེས་ཡོན་སྐབས་ལ་ད་དེ་འདྲས་ཤིག་གོ་བ་བླངས་བྱས་ནས་འགྲེལ་བཤད་རྒྱག་གི་ཡོད་པ་འདི་ང་ཚོ་གི་ད་སྔ་ཕྱིའི་གི་གོ་བ་ལེན་སྟངས་འདི་ཚོ་ཕར་བསྡོམས་བྱས་ནས་བསམ་བཏང་ཡོང་དུས་ག་ལ། གཅིག་གི་གོ་བ་ལེན་སྟངས་ཀྱི་ཐོག་ནས་ཕན་ཐོགས་ཆེན་པོ་ཆེན་པོ་བྱུང་། གཉིས་ནས་ག་རེ་རེད་ཞུས་པ་ན། གཅིག་གི་སཱི་ཤེས་ཡོན་གྱི་ནང་ལ་གཅིག་སེམས་ཁམས་རྒྱུས་ལོན་བྱེད་ཡ་བཟོ་འདྲ་བོ་དང་། དེ་ནས་གཅིག་འཚོ་བ་ལ་སྟངས་འཛིན་བྱེད་ཡ་བཟོ་འདྲ་བོ་དང་། ད་ག་ནང་བཞིན་གྱི་སེམས་མྱོང་ངོས་འཛིན་བྱེད་ཡ་ལ་སོགས་པ་དེ་ཚོ་ཆ་མཚོན་པ་ཡིན་ན་ཉིན་རེ་ཉིན་རེ་གི་གཅིག་ང་ཚོ་འཚོ་བའི་ནང་ལ་དགོས་མཁོ་ཡོད་བསྡད་པ་དང་། དེ་ཚོ་ང་ཚོ་གིས་ཤེས་ནས་ལག་བསྟར་བྱེད་ཐུབ་པ་ཡིན་ན། དེ་ནས་གཅིག་སོ་སོའི་མི་ཚེ་གི་ད་ཅིག་མི་ཚེ་སྐྱེལ་བའི་སྐབས་ལ་ཉི་མ་ཉི་མ་མི་ཚེ་སྐྱེལ་བའི་སྐབས་ལ་ཡང་ཤུགས་རྐྱེན་ཆེན་པོ་ཅིག་ཡོང་ཐུབ་ཡ་འདྲ་བོ་ཅིག་མཐོང་སོང་ལ། ང་རང་སྒེར་ལ་ཡང་དེ་འདྲས་ཀྱི་ཉམས་མྱོང་དང་ཕན་ཐོགས་བྱུང་སོང་། ལགས་སེ། ད་དེ་ནས་ང་ད་ལྟ་རྒན་ལགས་རྣམ་པ་ཚོ་བཞི་ལ་འདི་ཅིག་བཀའ་འདྲི་ཞུ་ཡིན། ད་ད་ལྟ་རྒན་ལགས་རྣམ་པ་ཚོ་བཞི་གིས་ཅིག་སཱི་ཤེས་ཡོན་སློབ་གསོ་ངོ་སྤྲོད་གནང་སའི་གི་ཡུལ་འདྲ་བོ་བྱས་པ་ན་གདུལ་བྱ་འདི་ད་ཅིག་ལོ་ཚད་ཆ་ནས་མ་འདྲ་བ་ཆགས་བསྡད་ཀྱི་འདུག་དཔེར་ན་ལ་དྭགས་ནང་ལ་ཡིན་པ་ཡིན་ན་སྔོན་འགྲོ་ནས་རེད་བ། ཡ་གཞི་རིམ་གོང་མ་བར་དུ་ཁྲིད་གནང་སྐོར་གསུང་གི་འདུག་རྣམ་པ་ཚོ་ཡིན་ན་ཡང་ཁ་ཤས་གཞི་རིམ་གོང་མ་རེད་ཤག་ཁ་ཤས་གཞི་རིམ་བར་མ་ཆགས་བསྡད་ཀྱི་འདུག་སོང་ཙང་ད་ངས་ཐོག་མ་དེ་ལ་ཡ་ནང་རྒྱུ་མི་ཚིག་ང་འདི་ཅིག་བཀའ་འདྲི་ཞུ་ཡིན། ད་རྒན་ལགས་ད་ལྟ་ང་རང་ཚོ་རྒན་ལགས་རྣམ་པ་ཚོས་ཀྱི་ལ་དྭགས་བོད་ཁྱིམ་ནང་ལོགས་ད་སྔོན་འགྲོ་ནས་ཁྲིད་ཀྱི་ཡོད་དུས་སྔོན་འགྲོ་ཞུ་བའི་སྐབས་སུ་ད་ཅིག་སློབ་ཕྲུག་འདི་དང་པོ་ཉིད་ལ་ང་རང་ཚོ་ཡག་ག་དང་སྡུག་ག་ག་རེ་ཡིན་མིན་དེ་དབྱེ་འབྱེད་བྱེད་སྒང་ལ་ཡ་ད་ལྟ་གཞི་ནས་ད་རྨོངས་པ་སེལ་རྒྱུ་རེད་བ། ཁོ་རང་ཚོ་སྦྱང་བཞིན་པ་ཡིན་དུས་དེ་འདྲས་བྱིས་པ་ཆུང་ཆུང་ཅིག་ལ་ཡ་རྣམ་པ་ཚོས་ཀྱི་ད་ཅིག་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ད་ལྟ་རྒན་ལགས་ཀྱིས་གོང་ལ་གསུངས་སོང་ཅིག་སེམས་ཚོར་སྟངས་འཛིན་བྱེད་ད་རེད་བ། དེ་ཚོ་འདྲ་བོ་བྱིས་པ་ཆུང་ཆུང་དེ་ཚོ་ལ་ཡ་རྣམ་པ་ཚོས་ཀྱི་སཱི་ཤེས་ཡོན་དེ་ངོ་སྤྲོད་ག་འདྲ་གནང་གི་ཡོད་པས། ཁོ་རང་ཚོས་མགོ་འདྲ་བོ་ཚོས་ཀྱི་ཡོད་ན། ལགས་འོ་རེད། ད་ལ་དྭགས་བོད་ཕྲུག་ཁྱིམ་སྡེ་ཆ་མཚོན་པ་ཡིན་ན་ཅིག་བཙན་བྱོལ་ནང་གི་ད་སློབ་གྲྭ་རྒྱ་ཆེ་ཤོས་ད་ལྟའི་ཆ་ལ་དུ་ཆགས་བསྡད་ཡོད་རེད། དེ་ནས་ང་རང་ཆ་མཚོན་པ་ན་གཞི་རིམ་བར་མའི་གི་བོད་སྐད་ཀྱི་དགེ་རྒན་ཞིག་རེད། ད་དངོས་སུ་ཅིག་གི་ད་ལྟ་སྔོན་འགྲོའི་གི་འཛིན་གྲྭ་ནང་འགྲོ་བྱས་ནས་སློབ་ཁྲིད་བྱས་པའི་ཉམས་མྱོང་དེ་མེད། ཡིན་པ་ཡིན་ན་ཡང་ད་ལྟ་ སྔོན་འགྲོའི་དགེ་རྒན་ཚོ་ལ་ད་ཅིག་གི་རྒྱུས་མངའ་ལམ་སྟོན་འདྲ་བོ་བྱེད་ཡ། འོ་དེ་འདྲས་ཀྱི་གོ་སྐབས་བྱུང་། སྐབས་དེ་དུས་སྐབས་ལ་རྒན་ལགས་རྣམ་པ་ཚོས་ད་ཅིག་ཐབས་ལམ་སཱི་ཤེས་ཡོན་གྱི་ཐབས་ལམ་འདི་ཚོ་ད་རེས་ཁ་སང་ད་ཅིག་མོན་ཊེ་སོ་རི་ཁོ་རང་ཚོ་སྔོན་འགྲོའི་གི་སློབ་ཁྲིད་ཐབས་ལམ་འདི་ཚོ་དང་མཉམ་དུ་སྤྲད་ནས་བྱས་ཡོང་བའི་སྐབས་ལ་ཅིག་གི་མངོན་གསལ་དོད་པོ་གི་ཕན་ཐོགས་ཡོད་བསྡད་པ་ཅིག་རེད་འདུག་འདི་ཡིན་དུས་ག་ལ་ད་ཅིག་སཱི་ཤེས་ཡོན་གྱི་ད་ཅིག་ད་ལྟ་ཐབས་ལམ་འདྲ་བོ་ཅིག་འཁྱེར་བྱས་ནས་སྔོན་འགྲོའི་ནང་ལ་སློབ་ཁྲིད་བྱེད་ཀྱི་འདུག་ཉམས་མྱོང་དེ་དམིགས་བསལ་མེད་ཞུ་ཡ་ཡིན། དཔེ་ཆ་བཞག་ན་ད་རྒན་ལགས་ཀྱིས་རྣམ་པ་ཚོ་ད་ལྟ་རྒྱུན་སྤྱོད་ལག་དེབ་འདིའི་ནང་ལོགས་ལ་ཡ་ཡོངས་འཛིན་32ཡོད་གསུང་གི་འདུག་དེའི་ནང་ལོགས་ནས་ད་གཅིག་ཅིག་རྒན་ལགས་རྣམ་པ་ཚོས་ཀྱིས་གལ་སྲིད་ད་བྱིས་པ་ཆུང་ཆུང་ཞིག་ལ་ཁྲིད་དགོས་ཡོད་ན། དེ་ད་རྒན་ལགས་རྣམ་པ་ཚོས་ཀྱིས་སྔོན་འགྲོའི་དགེ་རྒན་ཚོ་ལ་ཡ་མཐུན་སྦྱོར་ཞིག་གནང་དགོས་རེད་བ། དེ་ཁོ་རང་ཚོས་ག་འདྲས་ཁྲིད་གནང་དགོས་རེད་བས། ཅིག་བྱིས་པ་ཚོས་ཀྱིས་འདི་ཅིག་མགོ་ཚོས་ཀྱི་ཡོད་མེད་ཤེས་རོགས། རྣམ་པ་ཚོ་ལ་ངེས་པ་རྙེད་པ་ཅིག་ག་འདྲས་བྱུང་གི་འདུག་ད་འདི་རེད། ད་ཡུན་དུ་ནུས་ཚད་མང་པོ་ཞིག་ཡོད་རེད། ད་འདི་ནང་ཆ་མཚོན་པ་ན་ཅིག་གི་ཡིད་ཆེས་ཀྱི་ནུས་པ་གོང་འཕེལ་བཏང་ཡ་དེ་རེད། ད་དེ་སྔོན་སྔོན་འགྲོའི་གི་དགེ་རྒན་ད་སློབ་ཕྲུག་ལ་སློབ་སྦྱོང་གནང་བའི་སྐབས་ལ་ཕྲུ་གུ་གིས་མ་ཉན་པའི་གནས་སྟངས་དེ་འདྲའི་ཤུགས་ཆེན་པོ་ཡོད་རེད། ད་ཕྱིས་སུ་ད་ཅིག་སཱི་ཤེས་ཡོན་གྱི་ད་ལྟ་སློབ་ཁྲིད་ཐབས་ལམ་དེ་ཚོ་བེད་སྤྱོད་བྱས། ལྷག་དོན་དུ་ད་ལྟ་ཡིད་ཆེས་ཀྱི་ནུས་པ་གོང་མཐོར་བཏང་ཡ་དེ་འདྲའི་གི་འདི་ཡོད་པའི་སྐབས་ལ་ད་ཅིག་གི་སློབ་ཕྲུག་ལ་ཁྲིད་ཚར་བའི་རྗེས་ལ་ད་ཉི་མ་གཅིག་གཉིས་ཀྱི་རྗེས་ལ་ལམ་སང་ཅིག་དྲི་བ་ག་རེ་འགྱུར་བ་ཐོན་ཡ་གི་རྣམ་པ་ད་ཡོད་མ་རེད་དེ། ཁོ་ག་ལེ་ག་ལེ་ག་ལེ་འདུག་སེ་བྱས་འདུག་ག་ལ། ནམ་རྒྱུན་མ་ཉན་མཁན་གྱི་ཕྲུ་གུ་དེ་ཚོ་ཕྱིས་སུ་ཡང་ཉན་ཡ་གི་གོམས་གཤིས་ཆགས་བསྡད་པ། འོ་དེ་འདྲས་ཡོད་བསྡད་པ་དང་། དེ་ནས་དུས་རྒྱུན་ད་ཅིག་གི་སོ་སོའི་གི་སྨྲ་བརྗོད་ལ་སྟངས་འཛིན་མེད་པ་བྱས་ནས་གང་བྱུང་མང་བྱུང་གསུང་བསྡད་མཁན་འདི་ཚོ་སཱི་ཤེས་ཡོན་བསླབ་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་གི་བཟང་པོའི་གི་ཚིག་འདི་ཚོ་ལབ་སྟངས་ཤེས་བསྡད་མཁན་བཟོ་འདྲ། འོ་དེ་འདྲས་ཀྱི་ཁྱད་པར་ཡོད་བསྡད་པ་རྒན་ལགས་རྣམ་པ་ཚོ་གིས་འདུག་སེ་གསུང་གི་འདུག་དེ་ཏན་ཏན་ཡིན་ས་རེད་ཟེར་དྲན་གྱི་འདུག་ལགས་སེ། དེ་ནས་ངེད་ཀྱི་རྣམ་པ་གསུམ་ལ་ཡ་དྲི་བ་དེ་གཅིག་མཚུངས་ཡིན་རེད་བ། ད་རྒན་ལགས་རྣམ་པ་ཚོ་ཡིན་ན་གཞི་རིམ་བར་མ་དང་གོང་མ་ཚོ་ལ་ཡ་ཅིག་བསླབ་གཞི་དེ་ཁྲིད་གནང་གི་ཡོད་དུས་ཡང་ཅིག་ཁོ་རང་ཚོ་ལ་ཡ་དང་པོ་ཉིད་ནས་ཅིག་སློབ་ཚན་མང་ཐག་ཆོད་ཅིག་སྦྱང་དགོས་ཞུ་ཡོད་རེད། འདི་སྒང་ལ་ཡ་རྣམ་པ་ཚོས་ཀྱིས་སཱི་ཤེས་ཡོན་འདི་ཡང་ཅིག་ཚོགས་ཐེངས་ཅིག་འཕར་མ་ཅིག་བཟོས་ཅིག་ཁོ་རང་ཚོ་སློབ་ཁྲིད་གནང་གི་ཡོད་དུས་ཁོ་རང་ཚོས་ཀྱིས་འདི་སྒང་ལ་ཡ་དང་ལེན་གནང་ཕྱོགས་ཤིག་འདུག་བ། འདི་ག་འདྲ་འདྲ་ཞིག་འདུག་བས། ལགས་སོ། ད་ང་རང་འདྲ་ཆ་བཞག་ཡིན་ན་སློབ་ཚན་ཁྲིད་དུས་ཙམ་པ་ལ་ག་ཚོད་ཐུབ་ཐུབ་ཀྱིས་ད་ལྟ་དེ་སྤྱིར་བཏང་ནས་སཱི་ཤེས་ཡོན་ཁོ་རང་གི་ག་ལབ་དགོས་རེད། བསླབ་ཁྲིད་འདྲ་བོ་དེ་གཙོ་བོ་དེ་ཕྲུ་གུ་རང་ལ་ང་ཚོ་གིས་དེ་བྱེད་དགོས་རེད། མ་གཅིག་རང་གི་དགེ་རྒན་རང་གི་ལ་དེ་མ་རེད་ར། སོ་དེ་ལབ་དུས་ཙམ་པ་ངས་ཕྲུ་གུ་དེ་ཚོ་ལ་སྤྱིར་བཏང་ནས་བྱེད་སྒོ་གི་བརྒྱུད་ནས་སྤེལ་ཡ་ཞིག་ཡོད་ར། བྱེད་སྒོ་ཏོག་ཙམ་ཅིག་བྲོ་བ་ཆེན་པོ་འདྲ་བཟོས། ཁོ་རང་ཚོ་ལ་ག་ལབ་དགོས་རེད། དཔེ་ཆ་བཞག་ན་བཟང་སྤྱོད་འདྲ་བོ་ཡིན་པ་ཡིན་ན་ཨ་ནི་འདི་ངས་ནས་སོ་སོ་གི་ག་ལབ་དགོས་རེད། མི་གཞན་པ་ལ་བཟང་སྤྱོད་བྱེད་དགོས་ཅིག་འགྲོ། ད་ལྟ་འཚོ་བ་ལ་བསམ་བློ་བཏང་ནས་མར་ཁྲིད་བཅུག་ཡ་ཨ་ནི་ག་ལབ་དགོས་རེད། ཁོ་རང་ཚོ་གི་འཛིན་གྲྭ་གཅིག་པ་ཚོ་མཉམ་དུ་གོ་བསྡུར་བྱས་དུས་ཚོད་སྤྲད་དུས་ཙམ་པ་སོ་སོ་མར་བཤད་དུས་ཚོད་རག་གི་འདུག་འདི་འདྲའི་འདྲ་བོ་གི་སཱི་ཤེས་ཡོན་ནང་ལོགས་ལ་གི་བཟང་སྤྱོད་ལབ་དེ་ཚོ་ནང་ལ་དེ་ག་སྐད་ཆ་ཞིག་ཡིན་ན་ལ་ནི་དྲི་བ་རེ་དྲིས་ཀྱི་འདུག་ར། སོ་དེ་འཛིན་གྲྭ་དགེ་རྒན་དེ་ཚོ་ད་གོ་བ་ཡིན་ན་ཤེས་ཐུབ་མ་ར། སོ་དེ་ལ་དེ་ཁོ་ཚོ་དགའ་བོ་དཔེ་བྱེད་འདུག་ག་ལབ་ན་ངེད་ཀྱི་དམིགས་ཡུལ་དེ་བྱེད་སྒོ་ན་ད་ང་ཚང་མའི་བྱེད་སྒོ་ར། བྱེད་སྒོ་རང་བྱེད་ནི་མི་འདུག་ཁོ་ཚོ་སྤྲོ་སྣང་ལྡན་པ་ཞིག་དགོས་ར། ག་ལབ་ན་ཡང་འདི་སློབ་ཚན་འདྲ་བོ་བྱེད་ནི་འདི་བཟོས་པ་ཡིན་ན་ནི་ཕྲུ་གུ་དེ་ཚོ་འདི་བྱེད་ཀྱི་མ་ར་ཡ། སོ་དཔེ་ཆ་བཞག་ན་ཨིན་སྐད་ཐོག་ནས་ཞུས་ན་ཀའིན་ནེས་བིང་གོ་འདྲ་བོ་ཡོད་ར། སོ་སོ་གི་ཧབ་ཏ་གཅིག་ནང་ལ་ད་བཟང་སྤྱོད་ཆུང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 ་ཡོད་ར། བྱེད་སྒོ་ནི་ཚང་མ་ཀྲིག་གེ་འགྲོ་ད་ཅིག་ཡ། འོ་འདི་འདྲ་ཟེར་དུས་ཙམ་པ་ཕྲུ་གུ་ཚོ་དགའ་བོ་བྱེད་ཀྱི་འདུག་ལགས་སོ། གཅིག་པ་གཅིག་རྐྱང་རེད་ཤག་ང་ད་ལྟ་ད་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་ཕྲུ་གུ་ཚོ་ཞེ་དྲག་དགའ་བོ་བྱེད་ཀྱི་འདུག་དམིགས་སུ་བཀར་ནས་ཕྲུ་གུ་ཁོ་རང་ཚོ་གི་རང་ནས་རྒན་ལགས་བཟང་སྤྱོད་ཚོགས་ཐེངས་མི་འདུག་ཨ་ལས། བཟང་སྤྱོད་ཚོགས་ཐེངས་ག་པར་འགྲོ་རེད་ལས་ཞེ་དྲག་ཅིག་དགེ་རྒན་མ་ཡོང་ན་སྐད་བཏང་ག་ཡོང་ཡ་འགྲོ་འདྲ་དེ་ཞེ་དྲག་ཅིག་འདུག་ད་འདི་རྒྱུ་མཚན་མང་པོ་ཅིག་རག་ལས་བསྡད་ཡོད་ཀྱི་རེད་རོ། ད་འདི་ངེད་ཀྱི་ཐད་ཀར་དེ་ཡང་བཟང་སྤྱོད་དེ་སློབ་ཚན་ཁྲིད་ང་ཁྲིད་མཁན་ཡག་དྲགས་ནས་འདི་འདྲ་ཞུ་གི་མེད། ཨ་ནི། ང་ཚོ་ཁྲིད་དེ་ད་གཙོ་བོ་འགྲོ་ངེད་ཀྱི་ཤུགས་རྒྱག་དེ་ལེའུ་དང་པོ་དང་ལེའུ་གཉིས་པ་ལ་ཅིག་ཤུགས་རྒྱག་གི་ཡོད། ད་ཡང་ལེའུ་བདུན་ཡོད་རེད་ལོག་ད་ལྟ་དེ་བསླབ་གཞི་དེ་ནང་ལོགས་ལ། ལེའུ་དང་པོ་དེ་ཡིན་ན་སོ་སོ་རང་རྒྱུད་རང་ཤེས་འདུག་ད་ལེའུ་གཉིས་པ་དེ་ཨ་ནི་ཚོར་བཅུད་ཀྱི་ནུས་པའི་གོང་འཕེལ་བཏང་སྟངས་ཤིག་རེད་བ། ད་དེའི་ནང་ལོགས་ལ་གཙོ་བོ་ངས་ཁོ་རང་ཚོ་ལ་ལབ་ཡོད། ཁྱོད་རང་ཚོ་ཚང་མ་ང་ཚོ་ཚང་མ་ད་བྱེད་སྒོ་གི་རིགས་ནས་ཨ་ནི་ཚང་མ་བདེ་སྐྱིད་འདོད་པ་དང་སྡུག་བསྔལ་མི་འདོད་པ་ཚང་མ་ད་ང་ཚོ་རྟག་པ་ཞོགས་ཀས་ཞོ་འདོན་ལ་ཁོང་ཚོ་འདོན་བསྡད་ཡོད་རེད་བ། འདི་འདྲ་ཡིན་དུས་ང་ཚང་མ་བདེ་སྐྱིད་འདོད་ཀྱི་ཡོད་ན་བདེ་སྐྱིད་ཀྱི་རྒྱུ་ག་པ་ག་པ་ནས་རག་གི་འདུག་ཟེར་འགྲོ་ལ། ཁོ་རང་ཚོ་གིས་ལབ་ཀྱི་རེད། ང་ཚོ་རོགས་པ་འགྲམ་ནས་སྐྱིད་པོ་བྱུང་གི་འདུག་ཡང་ན་ཕ་མ་འགྲམ་ནས་བདེ་སྐྱིད་བྱུང་ཡ་ད་རྔན་པ་ནས་རག་ད། འདི་དུས་ངས་ཁོ་རང་ཚོ་ལ་ཨ་ལས་ད་འདི་ཚོ་དྲན་ཤོག་ད་སེམས་ནང་ལ་ད་འདི་ལ་མཐུན་རྐྱེན་བསྟེན་སྦྱོར་ལ་ཞུ་གི་རེད། འདི་སེམས་ནང་ལ་ཤར་ད་ལབ་ན་ཁོ་རང་ཚོ་ཕྲུ་གུ་ཁ་ཤས་ཅིག་ད་ཤར་ལ་ར་བས། འདི་བཞིན་ནས་ལྷག་བསྡད་ཀྱི་འདུག་ར། ཡར་ཕར་ལབ་དགོས་འདུག་ད་འགྲིག་སོང་ལབ་ནས་ར། ཁོང་ཚོ་སྐད་ཆ་དྲིས་དུས་ཚོར་བ་ག་འདྲས་བྱུང་སོང་ལབ་དུས་ཨ་ནི་འགྲེལ་བཤད་ཞེ་པོ་རྒྱག་ཡ་འདུག་ནང་ལོགས་ནས་སྐད་ལ་ད། སྙིང་གི་གཡས་གཡོན་ལ་ཨ་ནི་ད་གློག་འཁྱུག་འགྲོ་རྒྱུ་ནང་བཞིན་ར་ཅིག་ཚོར་བ་དཔེ་སྐྱིད་པོ་བྱུང་སོང་ལབ་ཡ་འདྲ་ཡོང་གི་འདུག་འདི་དུས་ངས་ཁོ་རང་ཚོ་ལ་ཆོབ་ལངས་ཤིག་ལབ་ཀྱི་ཡོད། ད་འདི་རྩལ་དུ་ཕྱིན་པ་ཡིན་ན་ང་ཚོ་དངུལ་བཏང་དགོས་ཡ་ག་ཡོད་མ་རེད། ཁྱོད་རང་ཚོ་ཉལ་ས་ལ་དེ་གི་དེ་གི་ཁྲུས་ཁང་ནང་ལ་ཡོད་ན་ཡང་བྱེད་ཐུབ་ཡ་ཅིག་རེད་ཟེར་ན་ངས་ཁོ་རང་ཚོ་འདི་འདྲའི་འགྲོ་ཆེ་ད་འདི་འདྲའི་ཐབས་ལམ་ཅིག་བརྒྱུད་ནས་ངས་ཁོ་ཚོ་ལ་ཁྲིད་ཐབས་འགྲོ་ཅིག་ཡོད་ཞུ། ལགས་སོ། རྒན་ལགས་ཡིན་པ་ཡིན་ན་ད་ད་ལྟ་འཛིན་གྲྭ་དྲུག་པ་ནས་12་རེད་བ། ལ་དྭགས་ཡིན་ད་ལྟ་མོན་གྷོ་ཡིན་པ་ཡིན་ན་སོང་ཙང་ཡང་རྒན་པ་ཚོ་ལ་ཡ་ཅིག་བསླབ་གཞི་འདི་བསླབ་གནང་ཡ་ལ་ཅིག་ལས་སླ་འདྲ་བོ་ཅིག་འདུག་གས། ག་རེ་བྱས་ནས་ལགས་ཁོ་རང་ཚོས་ཀྱི་ཡང་འདི་ལ་ཐུགས་སྣང་གནང་ཕྱོགས་དེ་གང་ལ་ཐེངས་དུས་ཅིག་གནང་། ད་སྤྱིར་བཏང་ནི་ལོ་ཚད་རེ་རེ་སོ་སོ་དཀའ་ངལ་མ་འདྲ་མ་འདྲ་མ་འདྲ་འགྲོ་བཞིན་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་ཞིག་རེད་བ། ང་རང་གི་ཉམས་མྱོང་ལ་ཡ་ག་རེ་བྱུང་ཟེར་ན་ཡ། ད་སྤུ་གུ་ལོ་13་14་15་སླེབས་དུས་ཙམ་པ་ལ་ནི་གཅིག་སེམས་ནང་ལ་ཡ་སྤུ་གུ་གཅིག་གིས་ཏོག་ཙམ་མ་འགྲིག་པ་ཞིག་ལབ་པ་ཡིན་ན་དཔེ་ཕོག་ཐུག་ཆེན་པོ་འགྲོ་བའི་གི་དཔེ་གང་ལྟར་སོ་སོ་རང་གཅེས་འཛིན་ད་བློ་ལབ་པ་རེད་པས། དཔེ་ཤུགས་ཆེན་པོ་ཡོད་པ་འདྲ་བོ་ཅིག་ཨ་ནི་གཞན་པ་གིས་ཏོག་ཙམ་ལབ་པ་དང་ཞེ་པོ་ཅིག་ཕོག་པས། ད་འདི་ལ་ཡ་ངེད་ཀྱི་སྤུ་གུ་ཚོ་ཁོ་རང་ཚོ་ཡ་ད་སེམས་མྱོང་གི་ཁོ་བརྒྱུད་རིམ་ཅིག་ཡོད་རེད་པ། དེ་ཨིན་ཇི་ནང་ལ་ཡ་emotion timeline ཞུ་གི་རེད། འདི་ངས་ཁོང་ཚོ་ལ་ཡ་ལམ་སྟོན་བྱེད་ཀྱི་ཡོད། ང་ཚོ་བྱུང་རྐྱེན་ཅིག་བྱུང་བ་དང་ང་ཚོ་གི་ཡ་ལན་བྱེད་མཁན་འདི་བར་འདི་ལ་ཡ་ནི་བར་སྟོང་ཅིག་ཡོད་རེད། ཁྱེད་རང་ཚོ་བར་སྟོང་འདི་ལ་ཡ་དོ་སྣང་ཡག་པོ་ཞིག་སྤྲད་ཐུབ་པ་ཡིན་ན། ཨ་ནི་བྱུང་རྐྱེན་འདི་ལ་རྐྱེན་པས་ཡ་ལན་འདི་ད་ལྟ་ང་ཚོ་ཡ་ལན་སྡུག་ཅག་སྤྲད་ཀྱི་ཡོད་པ་ཡིན་ན། འདི་ལ་ཡ་ཡ་ལན་འདི་ལ་འགྱུར་བ་བཏང་ཡས་ཀྱི་ཁྱད་པར་ཅིག་ཡོང་གི་རེད་ལས། ད་ལྟ་ངའི་སྤུ་གུ་ད་འཛིན་གྲྭ་ད་ང་ད་ལྟ་མ་གཙོ་བོ་ཁྲིད་དེ་དེ་འཛིན་གྲྭ་10་པ་དང་ནི་འཛིན་གྲྭ་10་12་སྤུ་གུ་ཁྲིད་བསྡད་ཀྱི་ཡོད་རེད། ངས་དང་པོ་ཁོང་ཚོ་ཡ་སི་ཤེས་ཡོན་དང་འབྲེལ་བ་ཡོད་པའི་དེ་ཁོ་རང་སེམས་མྱོང་ད་ལྟ་སེམས་ཚོར་བརྒྱུད་རིམ་ཡོང་ཡ་གཅིག་དང་ནི་སོར་ཆུད་བདེ་བའི་ཁུལ་ཅིག་ཡོད་རེད་བ། ད་ང་ཚོ་ཉི་མ་གཅིག་ནང་ཡར་མར་ཞེ་པོ་འཁྲུག་བསྡད་ཀྱི་རེད་བ། སེམས་པ་ཡར་མར་འཁྲུག་བསྡད་ཀྱི། ད་འཁྲུག་བསྡད་པའི་སྐབས་སུ་དང་པོ་དེ་སེམས་པ་འཁྲུག་ཡོད་པ་དེ་ངོས་འཛིན་ཐུབ་པ་ཡིན་ན་ཁོ་རྣམ་དཔྱོད་ཅིག་ལེན་དགོས་རེད་བ། དེ་ཁོ་རང་ལེན་བྱས་ནི་ཁྱེད་རང་ད་ལྟའི་གི་ཆ་ལ་ཡ་ཁྱེད་རང་གི་སེམས་ཚོར་གྱི་གནས་སྟངས་དེ་ག་བ་རེད་དོ། མཐོ་ཁུལ་རེད་དོ། དམའ་ཁུལ་རེད་དོ། ཡང་མིན་ན་སོར་ཆུད་བདེ་བའི་ཁུལ་ན་དོ། ད་གལ་སྲིད་དམའ་ཁུལ་ན་ནི་དམའ་ཁུལ་ནི་ང་ཚོ་ཡ་སོར་ཆུད་བདེ་བའི་ཁུལ་ལ་ཡ་ག་འདྲས་ཁྲིད་ཐུབ་རེད། དེ་ཡ་ཁོ་རང་ཚོ་ལ་ཡ་ལམ་སྟོན་བྱེད་པའི་ཐོག་ནི་ཁོ་རང་ཚོ་སྒོམ་རྒྱབ་པས། གཅིག་དེ་ང་ཚོ་ད་སི་ཤེས་ཡོན་གྱི་ངས་དེ་ཡང་གནད་འགག་ཆེན་པོ་བརྩི་གི་ཡོད། ང་ཚོ་སི་ཤེས་ཡོན་འཛིན་གྲྭ་གཅིག་ལ་གསར་པ་ཁྲིད་ག་འགྲོ་པའི་སྐབས་སུ་ལ་ཡ་དེ་ལ་ཡ་འཛིན་གྲྭ་འདི་གང་ཚང་ད་དང་པོ་ང་ཚོ་དམིགས་ཡུལ་དུ་འཛིན་གྲྭ་འདི་གང་ཚང་ནི་བྱམས་བརྩེ་ལྡན་པའི་འཛིན་གྲྭ་ཁོར་ཡུག་ཅིག་བསྐྲུན་ཡས་ལ་འཛིན་གྲྭ་ཁོ་རང་ཚོའི་སྤུ་གུ་གི་ངོས་ནས་ཁོ་རང་ཚོ་གི་གྲོས་མཐུན་ཅིག་བཟོ་ཡས་ཅིག་ཡོད་རེད། དེ་ལ་ཡ་ཨིན་ཇི་ནང་classroom agreement ཟེར་ན་དེ་འདི་ལོ་འདི་ནང་ལ་ཡ་ད་ང་ཚོ་འཛིན་གྲྭ་ད་འཛིན་གྲྭ་འདི་བྱམས་བརྩེ་ལྡན་པའི་འཛིན་གྲྭ་ཡོང་ཡས་ཀྱི་ཆེད་དུ་ང་ཚོའི་ངོས་ནས་འདི་བྱེད་ཀྱི་མེད་ད་འདི་བྱེད་ཀྱི་མེད་ད་འདི་ཕོ་བས་ད་ཅིག་ཡོད་རེད། ཁོ་རང་ཚོའི་ངོས་ནས་སྤུ་གུ་ནམ་རྒྱུན་ཕར་ཚུར་ད་སྡུག་ཅག་བྱས་ཏེ་བརྙས་བཙལ་ཏེ་མིང་འདོགས་བཏགས་ཏེ་དེ་ཁོ་རང་ཚོ་རང་གིས་ད་སོ་སོ་གྲོས་བསྡུར་བྱེད་པའི་ཐོག་ནས། ཐག་གཅོད་བྱེད། ཐག་གཅོད་བྱེད་ཟེར་བ་ཆ་ཚང་འདྲ་བོ་ཅིག་འདི་ལ་ཡ་མཚན་རྟགས་ཤིག་བསྐྱོད། ད་འདི་ད་ང་ཚོ་བས་དེ་ནས་ཅུས་འདྲ་བོ་ཅིག་ད་ལོ་འདི་ནང་ལ་ཡ་ང་ཚོ་འཛིན་གྲྭ་འདི་ནང་སླེབས་པ་སྐབས་སུ་ང་ཚོ་འདི་བྱེད་ཀྱི་མེད་ད། དེ་ཟེར་བ་ཡ་འཛིན་གྲྭ་ཁོ་རང་ཨ་ནི་ད་ཡ་བསམ་ཤེས་ཡོད་པའི་འཛིན་གྲྭ་དང་ཨ་ནི་བྱམས་བརྩེ་ཡོད་པའི་འཛིན་གྲྭ་ཅིག་བསྐྲུན་དུས་ཙམ་པ་ལ་འདི་གི་ཤུགས་ལ་ཡང་ནམ་རྒྱུན་ཅིག་སྤུ་གུ་སྤྱོད་པ་ངན་པ་འཁྲབ་དེ་དེ་ན་ཡང་ཁོ་རང་ཚོས་ཁ་སང་མ་ང་ཚོ་ཕ་གིའི་དམ་བཅའ་བཞག་ཡོད་བ་ལབ་ཡ་ཅིག་ཡོད་རེད་བ། འདི་ལ་ཁོ་རང་གི་མཚན་རྟགས་བསྐྱོན་ཡོད་རེད་བ། ང་ད་སི་ཤེས་ཡོན་འདི་ག་དུས་འཛིན་གྲྭ་འགྲོ་ང་འདི་ཡིན་གཅིག་མིན་གཅིག་ཀློག་གི་ཡོད། ཁ་ཅིག་འདི་ཤར་ད་འདི་ཤར་ད་འདི་ཤར་ད་ལབ་ཡ་ཅིག་ཡོད་རེད་བ། འདི་ཡང་ཁོ་རང་ཚོ་དྲན་སྐུལ་ཞིག་སླེབས་བསྡད་ཀྱི་འདུག་བ། འདི་གི་བརྒྱུད་ནས་ཁོ་རང་སོ་སོ་གི་བྱ་སྤྱོད་ལ་ཡ་སྟངས་འཛིན་བྱེད་ཐུབ་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ལགས་སོ། ད་ད་ལྟ་རྒན་ལགས་ཀྱིས་སློབ་ཁྲིད་གནང་ས་དེ་ཤུགས་ཆེ་དེ་འཛིན་གྲྭ་10་པ་དང་12་གསུང་གི་འདུག་ར། ཡང་10་པ་དང་12་འདྲ་བོ་ན་ང་ཚོ་མི་ཚེ་ནང་ལོགས་ཀྱི་ད་ཅིག་སྐྱེ་མཚམས་ད་ཅིག་ཚ་ཤོས་འདྲ་བོ་ཅིག་ལྟ་ར་བ། ཡིག་རྒྱུགས་དང་ག་རེའི་ཐོག་ནས་ཅིག་འགྲན་བསྡུར་གྱི་རྣམ་པ་དང་དེ་ཚོ་མང་པོ་ཡོད་དེ། ཡང་སྐབས་རེ་ཅིག་སློབ་ཕྲུག་ཚོས་ཀྱི་སློབ་ཚན་དེ་ལ་དགའ་བོ་གནང་པ་ཡིན་ནའི་ཡང་ཅིག་ཁོ་རང་ཚོ་སྔོན་ལ་ཡ་ད་ཅིག་ད་གིན་གོང་ལ་ཞུས་པ་ནང་བཞིན་ཅིག་སློབ་ཚན་མང་པོ་ཅིག་གྲ་སྒྲིག་གནང་དགོས་པ་དང་། ང་རང་ཚོ་བོད་པའི་སློབ་གྲྭ་ཡིན་ན་རིག་གཞུང་གི་འཁྲབ་སྟོན་དང་ཅིག་བགྲོ་གླེང་ལས་རིམ་དེ་འདྲ་མང་པོ་ཤོར་ར་སྣ་ཁ་ཚོམ་འདི་བར་ལ་ཡ་ཁོ་རང་ཚོ་གི་སྐབས་རེ་ཡང་ཅིག་དེ་འདྲའི་ཅིག་ཡང་སི་ཤེས་ཡོན་སློབ་གསོ་འདི་གི་ཚོགས་ཐེངས་འདི་ལ་དེའི་རྐྱེན་པས་ཀྱང་ཅིག་དུས་ཚོད་འདང་གི་མེད་པའི་གི་དཀའ་ངལ་དེ་འདྲ་ཡང་རྣམ་པ་ཚོ་ལ་ཡང་གསུང་མྱོང་ཡོད་པས། ང་འདྲ་བོ་དེ་འདྲ་མེད། རྣམ་པ་ཚོ་ལ་ཡང་དེ་འདྲ་བྱུང་མྱོང་ཡོད་ན། ལགས་སེ། ལགས་སེ། འདི་དྲན་ནས་ང་ད་ལྟ་བུ་ཁྲིད་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་གིན་གོང་ལ་ཡ་བུ་ཁྲིད་ལགས་ཀྱིས་དྲི་བ་གཅིག་གི་ལན་ལ་ཡ་འདི་ཅིག་གསུངས་སོང་། ཕལ་ཆེར་ཕ་མ་དང་སྤུ་གུ་བར་ལ་རེད་བ། ད་ཅིག་བཟང་སྤྱོད་དང་འབྲེལ་བའི་ཐོག་ནས་བཀའ་མོལ་ག་ཚོད་ཅིག་བྱུང་གི་ཡོད་མེད་དེ་དྲི་བ་ཞིག་རེད་གསུང་གི་འདུག་བ། འདི་ཡང་བུ་ཁྲིད་ལགས་ལ་འདི་ག་རེ་བྱས་ནས་ཚོར་སོང་། ཡང་ཅིག་གསུང་ཡ་གནང་། འདི་གསུང་དགོས་རྒྱུ་མཚན་ག་རེ་ཡིན་ན། ཡང་ཅིག་ཚོར་ནས་གསུང་གི་ཡོད་ན་ག་འདྲས་ན། ད་འདི་ངས་ཚང་མ་ད་རེད་དྲན་གྱི་མི་འདུག་ར། དེ་ང་རང་བསམ་ཚུལ་རང་ཡིན། ག་ལབ་ལབ་ན་དེ་སྤྱིར་བཏང་ནས་ཕ་མ་དང་སྤུ་གུ་གཉིས་བར་ལ་ལབ་ནས་ཀྱི་སྐད་ཆ་བཤད་དུས་ཙམ་པ་ལ་ང་ཚོས་ཀྱི་དང་པོ་ཉིད་ལ་ཕ་མ་དང་སྤུ་གུ་གི་བར་ལ་དུས་ཚོད་དེ་བཏང་གི་ཡོད་མེད་ལབ་ཞུ་ར། དེ་ཚོ་གི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ག་ལབ་ན་ང་རང་འདྲ་ཆ་བཞག་དུས་ཙམ་པ་ལ་སྤུ་གུ་མཉམ་དུ་ཐད་ཀར་ལས་ཀ་བྱེད་དགོས་ར། དེ་དུས་སྐབས་དུ་སྤུ་གུ་དེ་ཚོ་གི་དཀའ་ངལ་དེ་ཚོ་མང་པོ་ཞིག་གོ་དུས་ཙམ་པ་ལ་དཀའ་ངལ་མང་ཆེ་བ་ཅིག་ད་ཁོང་ཚོ་ནང་ནས་དཀའ་ངལ་ཆེན་པོ་ཞིག་སླེབས་ཡོད་རེད། ག་ལབ་ན་གལ་སྲིད་འཛིན་གྲྭ་ནང་ལོགས་ལ་དཀའ་ངལ་འདྲ་ཡོད་པ་ཡིན་ན། གལ་སྲིད་སྤུ་གུ་གིས་བརྙས་བཅོས་བྱེད་ཡ་རོགས་དང་དེ་འདྲ་ཡོད་ན་ཁ་ཐུག་ཁ་ཐུག་ཁོང་ཚོ་ལན་རྒྱག་ཐུབ་ཡ་རེད། ད་དགེ་རྒན་ཁོ་རང་ཡོད་དེ་རོ། ཨ་ནི་ནང་ལ་དེ་འདྲ་གི་དཀའ་ངལ་ཤུགས་ཆེན་པོ་དེ་ཡོད་ན་ཁོ་ནང་ནས་ཕ་མ་ཁོ་རང་ཚོ་གི་ག་ལབ་རེད་ཅིག་བསམ་བློ་ ཅིག་མ་བཏང་ན་འདི་ཏིས་ཁག་པོ་ཆགས་ཀྱི་ཡོད་རེད། འདིའི་རྐྱེན་པས་ནི་ང་རང་ལ་དྲི་བ་སླེབས་སོང་། ད་འདི་འདྲས་ཡོད་ན་ལབ་ཆོག་ག་ལབ་ན་གལ་སྲིད་ཕ་མའི་གི་སྤུ་གུ་ལ་སྐད་ཆ་བཤད་དུས་ཡན་ཆད་ནས་བེད་ཁོ་རང་བཀའ་བཀྱོན་ད་ག་ལབ་དགོས་རེད། ངས་ནོར་ད་ཁོ་རང་ཚོ་གི་ཡང་མིན་ན་ཤེས་ཀྱི་མེད་ཟེར། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་འདི་དེ་འདྲས་ག་ལ་ད་ལྟ་ང་ཚོ་དམིགས་བསལ་ཡར་རྒྱས་འགྲོ་བསྡད་ཡོད་ར། ད་མ་གཞི་ནས་འགྲོ་གི་ཡོད་རེད། སོ་འདི་ལབ་དུས་ཙམ་པ་ལ་ད་ལྟ་ཕ་མ་གསོ་སྐྱོང་ལབ་ཡོད་ར། དེ་ལ་འོ་འདི་འདྲས་ཅིག་ང་རང་ལ་འདི་མྱོང་ཚོར་སླེབས་སོང་། ད་སྤུ་གུ་དེ་ཚོས་ཀྱིས་ང་རང་ཚོ་ལ་བཤད་དུས་ཙམ་པ་ལ་ད་འདི་འདྲས་བཀའ་བཀྱོན་བཏང་ཡ་འགྲོ་དང་ཨ་ནི་ག་ལབ་དགོས་རེད། གཅིག་གིས་གཅིག་ལ་སྤུ་གུ་གཉིས་ཡོད་ན་གཅིག་གིས་གཅིག་ལ་སྡུག་རུས་འགྲོ་དང་འདི་འདྲས་ཤུགས་ཆེན་པོ་སླེབས་ཀྱི་ཡོད་དྲན་གྱི་འདུག་ར། སོ་དེ་ལབ་དུས་ཙམ་པ་ལ་ཨ་ནི་གལ་སྲིད་ཕ་མའི་གི་ནང་ནས་ད་ག་རེ་ཡིན་ནའི་ང་ཚོའི་གི་བཟང་སྤྱོད་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་ནང་ནས་རང་ནས་གལ་སྲིད་འཚར་ལོངས་དེ་བྱེད་མ་ཐུབ་པ་ཡིན་པ་ཡིན་ན་ནི་སློབ་གྲྭ་གཅིག་པོ་གི་ད་ཚོགས་པ་གཅིག་གི་ད་ངས་ཆུ་ཐད་དེ་ཁག་པོ་རེད་དྲན་གྱི་འདུག་ང་རང་གི། སོ་འོ་འདི་གི་མྱོང་ཚོར་རང་ཡིན། ལའོ། ཁ་སྣོན་འདྲ་ཅིག་ཞུས་ན་བསམ་སོང་། ད་ཅིག་སཱི་ཤེས་ཡོན་འདྲ་ཆ་མཚོན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་ཐུགས་བསྐྱེད་དམ་བཅའ་བཞི་ཡོད་པའི་ནང་ནས་དང་པོ་དང་འབྲེལ་བ་ཡོད་པའི་གི་ཅིག་ད་གྲུབ་ཆ་ཞིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོའི་གི་དེ་ད་སློབ་གྲྭ་གཅིག་པུ་ཙམ་མ་ཡིན་པ་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་དེ་ལ་དགོངས་པ་བཞེས་ཐུབ་པ་ཡིན་ན། དེ་ནས་ཅིག་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་ད་ཤུགས་རྐྱེན་བཟང་པོ་ཅིག་ཐེབས་ཡ་ལ་ཁྱད་པར་འགྲོ་གི་རེད་དྲན་གྱི་འདུག་འོ་དེ་འདྲ་ཞུ་ཡ་ཡིན། ལགས་སེ། རྣམ་པ་ཚོ་གཞིས་ཀ་ལོ་ད་ཅིག་སཱི་ཤེས་ཡོན་སློབ་གསོའི་གི་མཐུན་སྦྱོར་བ་ཅིག་ཡིན་པའི་ཆ་ནས་ད་ད་ལྟ་སཱི་ཤེས་ཡོན་གྱི་སློབ་གསོ་རེད། སྒྲོམ་གཞི་རེད་ར། ཨ་ནི་ཅིག་ད་ལྟ་འདིའི་གི་བཞེངས་ཕྱོགས་འདི་གའི་ཆ་ཚང་ཅིག་ཚུད་པ་འདི་ད་གཙོ་བོ་ད་ལྟ་སཱི་ཤེས་ཡོན་སློབ་གསོའི་གི་ད་ལྟ་རྒྱུན་སྤྱོད་ལག་དེབ་དེ་ཧ་ལས་པའི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཁ་སང་རྣམ་པ་ཚོས་ཀྱི་ཟབ་སྦྱོང་དབུ་འབྱེད་མཛད་སྒོ་ལ་ཡ་ད་ལྟ་ཤེས་རིག་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་བསྟན་འཛིན་པད་མ་ལགས་ཀྱིས་གསུང་ཡ་བྱས་ན་ཅིག་ཁོ་རང་ལ་མཚོན་པ་ཡིན་ན་ད་རྒྱུན་སྤྱོད་ལག་དེབ་ཐེངས་བཞི་ཀློག་ཟིན་པ་ཡིན་ན་ད་དུང་ག་ཚོད་ཀློག་པ་ཡིན་ན་འདི་ནང་ལ་བློ་སྐྱེད་ལེན་གསར་པ་མང་པོ་ཞིག་འདུག་དེ་འདྲ་གསུང་གི་འདུག་སོང་ཙང་ཁོ་རང་གིས་གསུངས་པ་འདིའི་ཐོག་ནས་ངས་ག་རེ་བཀའ་འདྲི་ཞུ་ཡ་ལབ་ན་དཔེ་ཆ་བཞག་ན་ཁོ་རང་གིས་ད་འདི་ཅིག་ཧ་ལས་པའི་གལ་ཆེན་པོ་ཡིན་པ་སོང་དུས་རྣམ་པ་ཚོ་ལ་ཡ་འདི་ཅིག་གང་མང་མང་ཅིག་ཀློག་དགོས་པའི་གི་འབོད་སྐུལ་བཅས་དེ་འདྲ་ཞིག་གནང་སོང་བ། སོང་ཙང་ད་རྣམ་པ་ཚོ་ཡིན་པ་ཡིན་ན་ར་ཏན་ཏན་རྒྱུན་སྤྱོད་ལག་དེབ་འདི་ཅིག་ཐེངས་མང་པོ་ཞིག་ཀློག་ཡོད་ཀྱི་རེད། ད་ནང་བཞིན་རྣམ་པ་ཚོའི་ལྷན་དུ་ག་པར་ཕེབས་པ་ཡིན་ན་ཁྱེད་གནང་གི་ཡོད་ན་ལ་འདི་འདྲ་ཞིག་ལའང་། ད་དེ་ནས་ང་ད་ག་ཚོད་ཞུས་ན་ང་དེ་འདྲ་ཁྱེད་འགྲོ་གི་མེད། ག་ཚོད་ཞུས་པ་ཡིན་ན་ད་ཡིན་ནའི་འདི་ཀློག་གི་ཡོད། ད་དཔེར་ན་ད་ང་ཁ་སང་ག་རེ་ཞུ་དགོས་རེད། མར་མོན་གྷོ་ནས་འདིར་ཚུར་སླེབས་པ་རེད། དེ་ཡག་ག་ཅིག་ག་རེ་ཟེར་ན་རྒྱུན་སྤྱོད་ལག་དེབ་དེ་ཡང་དྲ་རྒྱ་ནང་ལ་ཡོད་རེད། དེང་སང་ལྟ་སྙིང་བྲོ་བ་ན་ག་པར་ལྟ་ལྟ་འདྲ་བོ་ཞིག་དེ་ན་ང་ཡང་མོན་གྷོ་ནས་ཚུར་རྒྱུན་སྤྱོད་ལག་དེབ་ངས་ཁྱེར་མེད། ཡིན་ནའི་ང་ཕ་གིར་བསྡད་པའི་སྐབས་སུ་ཡང་སེ་ཡང་སེ་ལྟ་གི་ཡོད། དེ་ལྟ་དགོས་ག་ཟེར་ན་རྒྱུན་སྤྱོད་ལག་དེབ་འདི་གི་བརྒྱུད་ནས་ད་ང་ཚོ་གི་དམིགས་ཡུལ་ག་རེ་རེད་པས་རེད་བ། སྤྱིར་བཏང་ནི་ང་ཚོ་སློབ་ཚན་ཁྲིད་ཐབས་ཀྱི་ཁོ་རང་ཅིག་བརྗོད་གཞི་ཅོག་ཅིག་བཟོས་བཞག་ཡོད་རེད། དེ་ནས་འདི་གི་རྒྱབ་ལྗོངས་དེ་ག་རེ་ཡིན་མིན་དེ་རྒྱུན་སྤྱོད་ལག་དེབ་ཀློག་ན་མ་གཞི་ཞུ་ཞུ་གཏིང་ཟབ་པོ་ཧ་གོ་མ་རེད་བ། དེ་ཡང་གནད་འགག་ཆེན་པོ་གཅིག་དེ་འདི་རང་ཁ་སང་པད་མ་ལགས་གསུངས་པ་ཞུ་དེ་ཏག་ཏག་རང་ཏན་ཏན་རང་རེད། དེ་རྒྱུན་སྤྱོད་ལག་དེབ་ལ་ག་ཚོད་ཀྱི་སོ་སོ་གི་ཡ་མང་ང་ཀློག་བྱས་ནི་ག་རེ་ཞུ་དགོས་རེད། ཅིག་ངེས་པ་ཞིག་རྙེད་པ་ཡིན་ན། སོ་སོ་དངོས་སུ་འཛིན་གྲྭ་ནང་འགྲོ་བའི་སྐབས་སུ་ལ་ཡ་ནི་ལས་གཞི་ག་འདྲ་ཞིག་སྒྲུབ་དགོས་ཡོད་ན་ཁོ་དེ་གནད་ལ་འཁེལ་བ་བྱེད་ཐུབ་ཡ་གི་གདེང་ཚོད་ཅིག་ཏག་ཏག་ཁོ་སླེབས་ཡོང་གི་རེད་ཞུ་ཡ་ཡིན། ཟབ་སྦྱོང་རིམ་པ་འདུག་སླེབས་ཡོད་རེད། སྐབས་དེ་དུས་སྐབས་ལ་ཟབ་སྦྱོང་གནང་མཁན་གྱི་ད་ལྟ་མཐུན་སྦྱོར་བ་གིས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་བརྩིས་པའི་རྒྱུ་མཚན་ལ་བརྟེན་ནས་རང་ཉིད་ཡིན་པ་ན་ཡང་དེ་ཚོ་ལྟ་ཡག་གི་གོ་སྐབས་བྱུང་སོང་། ད་ང་རང་སྒེར་ལ་ད་ཅིག་དབྱིན་ཇི་གི་ཤེས་ཚད་དེ་ཞེ་དྲག་ཡག་པོ་མེད་དུས་སྐབས་ལ་དང་པོ་ཐོག་མར་ད་འདི་རྒྱུན་སྤྱོད་ལག་དེབ་དེ་དབྱིན་ཇི་ནང་ཡོད་རེད། ཕྱིས་སུ་ཤེས་རིག་ལས་ཁུངས་ཀྱིས་འདུག་བོད་ཡིག་ནང་འདུག་བསྒྱུར་རེད། ངས་དབྱིན་ཇི་དང་བོད་ཡིག་གཉིས་ཀ་འདུག་མཉམ་སྦྲགས་བྱས་ཟིན་འདུག་ལྟ་གི་ཡོད་བ། དེ་དགེ་རྒན་ཡིན་པ་ན་ད་སློབ་གྲྭའི་ནང་གི་ད་དགེ་རྒན་གཙོ་བོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དེ་དང་འབྲེལ་བ་ཡོད་པའི་གི་ད་སྤྱི་ཚོགས་ཚང་མས་ཀྱི་རྒྱུན་སྤྱོད་ལག་དེབ་འདི་ད་ངེས་པར་དུ་གཟིགས་དགོས་ཡ་འདྲ་བོ་ཅིག་རེད་འདུག་དེའི་ནང་ལ་ཅིག་སཱི་ཤེས་ཡོན་གྱི་སྒྲོམ་གཞི་ཡར་བླངས་སྟངས་ཅིག་ཡོད་རེད་བ། འདི་ཆ་ཚང་ཅིག་འདི་ག་རེ་རྒྱུན་སྤྱོད་ལག་དེབ་འདིའི་ནང་ལ་འདུག་གཟིགས་ཀྱི་འདུག་འདི་བལྟས་པ་ཡིན་ན་དེ་ནས་ཅིག་སློབ་ཚན་འདི་བསླབ་པའི་སྐབས་ལ་བསླབ་མཁན་གྱི་མཐུན་སྦྱོར་བ་འདི་གི་དགོངས་པ་བཞེས་སྟངས། དེ་ནས་དངོས་སུ་འཛིན་གྲྭ་ནང་ཕར་ཁྲིད་པའི་སྐབས་ལ་ཅིག་གི་དགོས་པ་དམིགས་ཡུལ་ག་འདྲས་ཅིག་གིས་བཟུང་ཅིང་འགྲོ་དགོས་ཀྱི་ཡོད་མེད། དེ་ནས་ཕྱིས་སུ་གྲུབ་འབྲས་ག་འདྲས་ཅིག་རག་དགོས་ཀྱི་ཡོད་མེད། ད་འདི་འདྲས་ཀྱི་ལམ་སྟོན་གྱི་ད་ཅིག་ལག་དེབ་བཟོ་འདྲ་བོ་ཆགས་ཀྱི་འདུག་འདི་ངེས་པར་དུ་ད་གལ་ཆེན་པོ་དཔེ་རེད་ཤག་འདི་ཡིན་འདུག་ག་ད་ངས་འདི་བརྒྱུད་ནས་འབོད་སྐུལ་ག་རེ་ཞུ་ཡ་ཟེར་ན། སློབ་གྲྭའི་ནང་གི་དགེ་རྒན་ཅིག་ཡིན་པ་ཡིན་ན་འདི་ངེས་པར་དུ་གཟིགས་དགོས་ཡ་དང་། དེ་ནས་དེ་དང་ད་ཅིག་ཕ་མ་ལ་སོགས་པ་ཚོགས་སྡེ་ག་རེ་ཡིན་པ་རེད། འདི་ཚོ་ཅིག་བལྟས་ཐུབ་པ་ཡིན་ན་སཱི་ཤེས་ཡོན་གྱི་ཅིག་སྒྲོམ་གཞི་དང་མ་སོང་ན་རགས་ཚོད་འདྲ་བོ་ཅིག་ང་ཚོ་གི་བློ་ལ་ཆུད་ཐུབ་པ་དེ་འདྲ་འདུག་ཞུ་ཡ་ཡིན། ལགས་སེ། ད་ལྟའི་ཆ་ལ་སྤྱིར་བཏང་གི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཅིག་བོད་པའི་གི་སློབ་གྲྭ་ཁག་ཡོངས་སུ་རྫོགས་པ་ནང་ལོགས་ལ་ཡ་ད་ཅིག་བསླབ་གཞི་འདི་དང་འབྲེལ་བའི་ཐོག་ནས་ཀློག་དེབ་པར་སྐྲུན་ཞུས་གནང་ཡ་རེད། ད་ག་ནང་བཞིན་ཟབ་སྦྱོང་དེ་འདྲའི་རིམ་པ་མང་པོ་ཞིག་ཕུལ་བསྡད་བཞག་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ང་རང་ཚོའི་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཡོད་དེ་ངས་འདི་ད་ཁྱོན་སློབ་གྲྭ་32་མ་གཏོགས་མི་འདུག་རེད་བ། སོང་ཙང་ཡང་ཅིག་རྣམ་པ་ཚོས་ཀྱིས་དངོས་སུ་ད་ལྟ་སློབ་གྲྭ་32་ནང་ལོགས་ལ་ཡ་ད་ཅིག་བསླབ་གཞི་འདི་དངོས་སུ་ལག་བསྟར་གནང་བའི་སྐབས་སུ་ཡང་ཅིག་རྩ་བའི་སློབ་ཕྲུག་ཚོས་ཀྱིས་དགའ་སྣང་ཆེན་པོ་གནང་གི་ཡོད་པ་འདི་ཚོ་རྒན་ལགས་རྣམ་པ་ཚོས་ཀྱིས་ཞིབ་ཅིང་ཕྲ་བ་གསུངས་སོང་། ཡིན་ནའི་ཡང་ཅིག་ཡང་དཀའ་ངལ་གདོང་ལེན་གནང་དགོས་དེ་འདྲས་ཡང་ག་འདྲ་ཞུས་ན། ལའོ། དཔེར་ན་ཆ་བཞག་ན་ང་ཚོ་ལ་དྭགས་རུ་ཆ་མཚོན་པ་ན་སློབ་གྲྭའི་གི་ད་གཞི་རྒྱ་དཔེ་ཆེན་པོ་རེད། གཞི་རྒྱ་ཆེན་པོ་ཡིན་པ་ཡིན་ན་ཡང་ང་ཚོ་མཐུན་སྦྱོར་བ་གཉིས་མ་ནི་ཡོད་མ་རེད། མེད་དུས་གང་ལ་ཅིག་སློབ་གྲྭ་མང་པོ་ཅིག་ལ་ད་ལོ་འཁོར་མ་ང་ཚོ་ཅིག་འགྲོ་མ་ཐུབ་པའི་གནས་སྟངས་སུ་རོ་སྐབས་ཆགས་ཀྱི་འདུག་ད་ཡིན་པ་ན་དགེ་རྒན་རྣམ་པ་ཚོ་ཅིག་སཱི་ཤེས་ཡོན་གྱི་ཅིག་ཟབ་སྦྱོང་ཆུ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 ང་དེ་འདྲས་མང་པོ་རག་ཡོད་རེད། དམིགས་བསལ་གྱི་བུ་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ལ་ཡོད་བསྡད་པའི་དགེ་རྒན་རྣམ་པ་ཚོ་ཆ་མཚོན་པ་ཡིན་ན་2017གྱི་ལོ་ལ་ཤེས་ཡོན་འཕེལ་རྒྱས་ཚོགས་འདུའི་གི་གྲོས་ཆོད་ཅིག་གི་ནང་ལ་ད་ལྟ་SEE Learning་101འདི་ངེས་པར་དུ་དྲ་ལམ་ནས་འདུག་གནང་དགོས་ཀྱི་ཡོད་པ་དང་། དེ་ནས་དྲ་ལམ་ནས་འདུག་ལག་འཁྱེར་ཡང་ལེན་དགོས་ཀྱི་ཡོད་པ་དེ་འདྲས་བཟོས་ཡོད་རེད། འདི་ཡིན་དུས་ག་ལ་ཅིག་གི་ད་ལྟ་ཡིན་པ་ན་ཡང་ད་བྱུང་ན་ད་ལྟ་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ལ་ད་ང་ཚོ་མཐུན་སྦྱོར་བ་60་70ཞིག་མ་ནས་ཡོད་མ་རེད། ད་དུང་ག་ང་ཚོ་གསོ་སྐྱོང་བྱེད་དགོས་ཡ་འདི་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་ཡོད། ང་ཚོ་འདི་གཅིག་པ་འགྲོ་རེད། ཁ་ཤས་ང་ཚོ་སློབ་གྲྭ་ལ་ཡིན་པ་ཡིན་ནའི། ད་ལྟ་དེ་ལ་མཐུན་སྦྱོར་བ་ང་ཚོ་དགེ་ཆེ་དང་ང་ལ་ནི་གཉིས་མ་ཞིག་ཡོད་མ་རེད། སོ་དེ་ལབ་དུས་ཙམ་པ་ལ་ཡང་ང་རང་འགྲོ་ཆ་བཞག་དུས་ཙམ་པ་ལ་གཉིས་ནས་ཁོ་རང་ནི་མདུན་ལམ་ལམ་སྟོན་པ་བྱས་ནས་འཛིན་གྲྭ་ནང་ལོགས་ལ་ཧབ་ཏ་གཅིག་ལ་ཚོགས་ཐེངས་གཅིག་འགྲོ་བཞིན་ཡོད། ད་དེ་ལབ་དུས་ཙམ་པ་སཱི་ཤེས་ཡོན་གྱི་དེ་མཐུན་སྦྱོར་བ་ཡིན་དུས་ཙམ་པ་ཡང་དེ་ལ་དུས་ཚོད་སྟངས་འཛིན་བྱེད་དགོས་འདུག་ང་རང་གི་ལམ་སྟོན་པ་ཅིག་ཁྲིད་ནས་འོ་འདི་ཏིས་ཞིག་འདི་བྱེད་འདུག་ཏིས་དུས་ཚོད་པ་ལ་ཁག་པོ་བྱེད་འདུག་དེ་གལ་སྲིད་མཐུན་སྦྱོར་བ་ཏིས་མང་པོ་ཡོད་པ་ཡིན་ན་ནི་ང་ཚོས་ཀྱི་ག་ལབ་རེད། མང་ང་འདི་བྱེད་ཐུབ་ས་རེད། ཡོང་ཐུབ་ས་རེད། ལགས་སོ། འདི་དང་འབྲེལ་ནས་ང་དྲི་བ་འདི་ཏིས་ཤིག་མགྱོགས་ཤིག་བཏང་གི་རེད་བ། ད་རྣམ་པ་གཉིས་ཀས་ཀྱིས་ད་རང་མཐུན་སྦྱོར་བ་གསོ་སྐྱོང་གནང་དགོས་སྒང་ལ་གསུང་གི་འདུག་བ། ད་དཔེ་བཤད་ན་རྒན་རྣམ་རྒྱལ་ལགས་ཡིན་པ་ཡིན་ན། ད་ལྟ་མོན་གྷོ་གཞིས་ཁོངས་གཏན་སློབ་ཀྱི་སློབ་སྤྱི་གི་ཐུགས་འགན་བཞེས་བཞིན་པ་རེད། ད་ག་ནང་བཞིན་སློབ་སྤྱི་ཞུ་ཡོང་དུས་ད་ཅིག་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཕྱག་ལས་སྟོབས་ན་ཅིག་ཡོད་རེད་རེད་བ། སོང་ཙང་ཡང་འདི་སྒང་ལ་ཡ་མཐུན་སྦྱོར་བ་གི་འགན་འཕར་མ་ཅིག་གནང་ཡ་ལ་ཡ་ཅིག་དུས་ཚོད་ག་འདྲ་ཁོམ་གི་འདུག་ད་ག་ནང་བཞིན་རྒན་ལགས་ཡིན་པ་ཡིན་ན་ད་ལྟ་དབྱིན་ཇིའི་གི་རྒན་ལགས་ཅིག་གནང་གི་ཡོད་རེད། སོང་ཙང་ཡང་དབྱིན་ཇིའི་རྒན་ལགས་ཡིན་དུས་ཏན་ཏན་ཅིག་སློབ་ཕྲུག་ཚོ་ལ་སློབ་ཁྲིད་གནང་ཡ་རེད། ཁོང་ཚོའི་གི་ཅིག་ད་རང་སྦྱོང་འདི་གའི་ཞུ་དག་བཏང་དགོས་ཡ་ད་ལས་རིམ་མང་པོ་ཞིག་ཤོར་བ་འདི་སྒང་ལ་ཡང་དེ་འདྲས་ཞིག་གནང་ཡ་སྒང་ལ་ག་འདྲས་རྣམ་པ་ཚོས་གི་ཁོམ་གི་འདུག་ལགས། ད་ཁ་སང་དཔེར་ན་བཤད་ན་ང་འདྲ་བོ་དཔེར་ན། སི་ལ་ནི་གལ་ཆེན་པོ་བརྩི་གི་ཡོད་སོང་ཙང་དེའི་དུས་ཚོད་དེ་ངས་ལོགས་ཀ་རང་ང་རང་ཉར་བསྡད་ཀྱི་ཡོད། དེ་གནད་འགག་ཆེན་པོ་ད་ང་འདི་རང་དབང་དེ་ཡོད་རེད། ད་དགེ་རྒན་ཚོ་ལ་འདི་དཀའ་ངལ་ཅིག་ཡོད་ས་རེད། ཁ་སང་ང་ཚོ་ཚོགས་ཐུན་ཆ་ཚང་ཚར་བའི་རྗེས་ལ་ཡང་ང་ཚོ་ཡང་ལོགས་ཀ་ཞིག་བསྡད་བྱས་ད་སི་ལ་ནི་ལག་བསྟར་བྱེད་བསྡད་པའི་སྐབས་སུ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་ཡང་ཤེས་རིག་ལས་ཁུངས་དང་ཡང་སློབ་སྡེ་ཁག་ནས་མཐུན་སྦྱོར་ག་རེ་ག་རེ་བྱ་དགོས་འདུག་དེ་བཀའ་མོལ་ཞུས་པའི་སྐབས་སུ་ལ་ཡ་ད་ཁ་གཅིག་གྲགས་ཟླ་བོ་གཅིག་དེ་ག་རེ་ཞུ་བས་ན་ད་དགེ་རྒན་སུ་ཡིན་པས་ན་སོ་སོ་རང་གི་སློབ་ཚན་གཅིག་བསླབ་དགོས་ཀྱི་ཡོད་རེད་ད། ད་འགའ་ཤས་ན་ཡ་བདུན་ཕྲག་གཅིག་ལ་ཡ་ད་ཡ་ཚོགས་ཐེངས་33་དེ་ཁྲིད་དགོས་ཀྱི་ཡོད་རེད། ད་འདི་སྒང་ལ་ཡང་བསྐྱར་སི་ལ་ནི་ཁྲིད་དུས་ཡོད་བསམ་པ་ལ་ནི་སེམས་ཁྲལ་གཙོ་བོ་འདི་རེད་ཤག་སི་ལ་ནི་འདི་གལ་ཆེན་པོ་ཡིན་པ་གང་ཞིག་ལ་དེ་ལ་ཡ་ང་ཚོ་གི་དུས་ཚོད་བཏང་ཐུབ་ཡ་མེད་པའི་དཀའ་ངལ་ཞིག་འཕྲད་འདུག་ཟེར། ང་ཚོ་ཚགས་ཚུད་པོ་ཡོད་དགོས་ན་འདི་ལ་ཡང་བསྐྱར་དགེ་རྒན་གཅིག་ལོགས་ཀ་རང་ཅིག་ཡོད་པ་ཡིན་ན། སི་ལ་ནི་རང་བསླབ་ཐུབ་མཁན་ཅིག་དགེ་རྒན་ཅིག་ལོགས་ཀ་ཅིག་ད་བྱུང་སོང་ན་ད་ང་ཚོ་དགེ་རྒན་ཆ་ཚང་ལོ་བྱེད་དགོས་རེད་དེ། ཡིན་ནའི་སྐབས་རེ་སྐབས་རེ་དགེ་རྒན་ཚོ་ཡིན་པ་ད་ང་འདྲ་བོ་ན་ངས་ཞུ་བ་ཞུ་སོང་། ང་འཛིན་སྐྱོང་རེད། ངའི་འཛིན་སྐྱོང་དེ་ལས་ཀ་མང་ཆེ་དེ་ཐག་གཅོད་བྱས་ཏེ་ང་རང་དབང་འདྲ་ཞིག་ཡོད་རེད། ད་ང་ཚོགས་ཐེངས་སྒྲིག་པའི་སྐབས་སུ་ཡིན་ནའི་ཀྱེ་ང་ཚོགས་ཐེངས་འདི་འདི་འདི་ང་ལ་དགོས་ལབ་ན་ཁོ་ཚོ་འགྲིག་གི་ཡོང་གི་རེད། རེད་བ། དེ་ང་འདི་རང་དབང་དེ་ཡོད་རེད། ད་དགེ་རྒན་འདི་རང་དབང་དེ་ཡོད་མ་རེད། དེ་འདྲ་ཡོད་བསམ་པ་ལ་ཏན་ཏན་འདི་ཡང་དཀའ་ངལ་ཅིག་འཕྲད་འདུག་གོ་ཟེར། དེ་ཡང་ང་ཚོ་ངོས་ལེན་བྱེད་དགོས་པའི་ཐོག་ནས་ཡང་འཛིན་སྐྱོང་ངོས་ནས་འདི་ལ་མཐུན་སྦྱོར་ག་རེ་སྦྱར་ཐུབ་ཀྱི་ཡོད་ན་མེད་ན་ཡ་དེ་དཀའ་ངལ་དེ་ཁ་སང་ཡོངས་གྲགས་འདྲ་བོ་ཞིག་རེད་ཤག་དེ་འདྲ་ཞིག་ལགས་སོ། རྒན་ལགས་འདི་དཀའ་ངལ་དེ་གཅིག་མཚུངས་ཡོད་ན། ཧོ་རེད། ང་བརྒྱ་ཆ་100་ནས་100་མུ་མཐུད་རྒན་ལགས་ཀྱི་སྐད་ཆ་ལ་རོ། གང་ཟེར་ན་ང་རང་ད་སློབ་ཁྲིད་བྱེད་ཀྱི་ཡོད་དུས། ད་ང་རང་ངོས་ནས་ད་ལས་འགན་ང་བསྐོ་བཞག་བྱས་ཏེ་ལས་གནས་དེ་དབྱིན་ཇིའི་དགེ་རྒན་ཅིག་གི་དེ་སྒང་ལ་ལས་གནས་བསྐོ་བཞག་བྱས་ཡོད་དུས། ངེད་ཀྱི་ངོས་ནས་ད་བརྒྱ་ཆ་100་འདྲ་བོ་ཅིག་སྔན་མ་ནས་ད་དེ་དབྱིན་ཇི་རང་གི་སྒང་ལ་ཤུགས་རྒྱག་གི་ཡོད་རོ། ད་དེའི་སྒང་ལ་ང་ལ་ཡང་བཟང་སྤྱོད་དང་དེ་འདྲས་ཀྱི་འཛིན་གྲྭ་ཡིན་འདྲ་ཐོབ་ཀྱི་ཡོད་ན་ངེད་ཀྱི་ནི། ད་ང་རང་ད་དགའ་དགའ་སྤྲོ་སྤྲོ་ངང་ནས་ལེན་གྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཡིན་ན་ལས་ཡང་དགེ་རྒན་ང་ཚོ་མང་པོ་ཡོད་རེད་བ། ཨ་ནི་དོ་དབྱིངས་ཡོད་མེད་སྐད་ཆ་གཅིག་ད་རེད་དོ། ང་རང་འགྲོ་ཡོད་ན་ད་རྒན་ལགས་ལ་སྒྲུང་ཅིག་བཤད་ཡོད་རེད་བ། ང་ཨིན་ཏེ་ཏིས་དབྱིངས་ཡོད་དུས་ང་རང་ཨིན་ཏེ་དཀའ་ལས་ཞེ་དྲག་ཚོར་གི་མི་འདུག་ད་ཡང་རྒན་ལགས་ཚང་མ་ལ་ང་ཚོ་ཚང་མ་གཅིག་པོ་མ་རེད་བ། ཚང་མ་ལ་སོ་སོའི་ཁམས་མོས་པ་ལོགས་ཀ་ཡིན་དུས་ཚང་མ་ལ་བསམ་ཤེས་བཏང་དགོས་བསམ་ཤེས་བྱེད་དགོས་ཡོད་དུས་ཕལ་ཆེར་རྒན་ལགས་ཀྱི་ལས་དེ་ལ་ང་མུ་མཐུད་ཡོད་ཞུ་བ་ཡིན། ད་ལྟ་གོང་ལ་ཡ་རྒན་རྣམ་རྒྱལ་ལགས་ཀྱིས་གསུངས་སོང་། ད་ཉེ་ཆར་རྣམ་པ་ཚོས་ཀྱི་ཟབ་སྦྱོང་འདིའི་ཐོག་ནས་ད་ཅིག་རྒན་ལགས་རྣམ་པ་ཚོས་ཀྱིས་ད་ཅིག་སཱི་ཤེས་ཡོན་སློབ་གསོ་འདི་ཅིག་ཁྱབ་སྤེལ་ཐུབ་པའི་སྒང་ལ་སེམས་ཤུགས་ཡོད་པ་ཡིན་ནའི་ད་ཡང་ཅིག་རྒན་ལགས་ཡིན་པའི་ཆ་ནས་རྒན་ལགས་ཀྱིས་ད་ཅིག་སློབ་ཁྲིད་གནང་ཡ་དང་ལས་འགན་དེ་ཚོ་སྒང་ལ་ཡ་ད་དེ་ཕ་མ་ཡིན་དུས་ཡང་འདིའི་གི་དཀའ་ངལ་ཅིག་སྒང་ལ་རྣམ་པ་ཚོ་གླེང་སློང་ཅིག་བྱུང་སོང་གསུང་གི་འདུག་འདི་ཡང་གླེང་སློང་བྱུང་བ་ཙམ་མ་ཡིན་པར་རྣམ་པ་ཚོའི་ངོས་ནས་ཅིག་ཡང་ཞུ་ཡས་འདྲ་བོ་བྱུང་ཡོད་ན་ཡང་ད་ལན་གྱི་ཟབ་སྦྱོང་འདི་ནས་རྣམ་པ་ཚོས་ཀྱིས་ཀྱང་ཞུ་ཡས་ཀྱི་འཆར་གཞི་འདྲ་བོ་དེ་འདྲས་གལ་བྱུང་སོང་བས། དེ་ཁ་སང་བསྟན་འཛིན་པད་མ་ལགས་ཀྱིས་ང་ཚོ་ཚོགས་འདུ་ལོགས་ཀ་སྐོང་ཡས་ཀྱི་དམིགས་ཡུལ་དེ་ཡིན་ས་རེད་ཕལ་ཆེར། ད་སློབ་དེབ་རེ་རེ་དཀའ་ངལ་མ་འདྲ་མ་འདྲ་ཡོང་ཆོག་རེད་བ། དཔེར་ན་སམ་བྷོ་ཊ་སམ་བྷོ་ཊ་ཁོ་རང་ལོགས་ཀ་ཞིག་འཛོམས་པ་རེད། ཨ་ནི་རྡ་སྟེང་བོད་ཁྱིམ་ཁྱབ་ཁོངས་ཀྱི་དེ་ཡང་ལོགས་ཀ་ཞིག་འཛོམས་པ་རེད། མ་སུ་རི་བོད་ཁྱིམ་ཁྱབ་ཁོངས་ལོགས་ཀ་ཞིག་འཛོམས་པ་རེད། དེ་ག་ཞིག་གངས་ཅན་བདེ་རྩ་ལོགས་ཀ་ཞིག་འཛོམས་པ་རེད། ད་སྡེ་ཚན་མ་འདྲ་མ་འདྲ་གི་དཀའ་ངལ་མ་འདྲ་མ་འདྲ་དེ་ཕྱོགས་བསྡོམས་བྱས་འདི་ང་ཚོ་བསྟན་འཛིན་པད་མ་ལགས་ཡར་ཕུལ་ནས་ཤེས་རིག་ད་བསྟན་འཛིན་པད་མ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་པ་སོང་ཙང་འདི་གི་བརྒྱུད་ནས་ཤེས་རིག་ལས་ཁུངས་ཀྱི་ད་ནས་མི་སྣ་ཚོ་ལ་ཡར་ཕལ་ཆེར་ཡར་གོང་མའི་གོང་མ་ལ་ཡར་ཕལ་ཆེར་ཕེབས་བྱས་འདི་ནས་མར་ཐག་གཅོད་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ ལགས་སེ། ད་རྒན་ལགས་རྣམ་པ་ཚོས་ཀྱི་གཙོ་བོ་གསུང་ཡས་དེ་ཅིག་སི་ཤེས་ཡོན་སློབ་ཁྲིད་གནང་མཁན་རྒན་ལགས་ཁོ་རང་ལོགས་སུ་ཅིག་ཡོད་པ་ཡིན་ན་གསུང་གི་ཡོད་རེད་བ། ད་དེ་འདྲ་བྱུང་སོང་ན། ད་དེ་འདྲ་མེད་པ་ཡིན་ན་གི་ཁ་སང་ང་ཚོ་སྐར་མ་གཅིག་འདྲ་བྱུང་སོང་། སློབ་སྡེ་རེ་རེ་ལ་ཡ་ནི་སི་ཤེས་ཡོན་གྱི་ད་མཐུན་སྦྱོར་བ་ང་ཚོ་ཡོད། འདི་ནང་ནས་སློབ་སྟོན་པ་ལ་གཅིག་བསྐོས་པ་ཡིན་ན། འདི་གིས་ཚང་མར་སྟངས་འཛིན་བྱེད་ཀྱི་ཡོང་ཆོག་གི་རེད། ད་ཡིན་གཅིག་མིན་གཅིག་ས་གནས་ས་ཐོག་འགྲོ་དགོས་ཡ་གལ་ཡོད་མ་རེད། དྲ་རྒྱ་བརྒྱུད་ནས་ཀྱི་སྟངས་འཛིན་བྱས། ཨ་ནི་མ་ཟད་ལ་ཡ་ག་ལོ་བསླབ་གཞི་དང་ད་ཆ་སྙོམས་དུ་བཟོས། ད་ཟླ་བ་རེ་རེ་ལ་ཡ་ད་ད་ལན་ག་ག་ཚ་བཟོས། ག་ག་ཚ་མ་བཟོས་ཁོ་སྟངས་འཛིན་བྱས་ཆོག་རེད་བ། དེ་ཡ་དེ་འདྲ་ཅིག་ལངས་པ་ཅིག་ཡོད་པ་ཡིན་ན་གི་ཁ་སང་འདི་བསམ་ཚུལ་ཅིག་ཕུལ་ཡོད། དེ་གལ་སྲིད་དགེ་རྒན་གསར་པ་ཅིག་བསྐོས་ཐུབ་ཀྱི་མེད་པ་ཡིན་ན་གི་ཨ་ནི་དེ་འདྲའི་སློབ་སྡེ་རེ་ནས་སྟངས་འཛིན་བྱེད་མཁན་ཅིག་བསྐོས་པ་ཡིན་ན། སློབ་གྲྭ་ག་བ་ལ་ག་རེ་བསླབ་དགོས་འདུག་ག་རེ་བསླབ་དགོས་མི་འདུག་ད་དེ་འདྲའི་ཅིག་སྟངས་འཛིན་བྱས་ཡོང་གི་རེད་བ། དེ་འདྲའི་ཅིག་བྱུང་ཙང་ཡག་པོ་འདུག་ཟེར་ང་ཚོས་བསམ་ཚུལ་དེ་ཕུལ་བཞག་ཡོད། ལགས་སེ་ལགས། ད་ང་མཐའ་མ་ཅིག་དྲི་བ་འདི་ཚང་མ་ལ་ཡ་སྤྱི་ཡོངས་བཞག་བསྡད་ཡོད། ཅིག་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་རང་ཚོའི་གི་ད་བོད་པའི་སློབ་གྲྭ་ཁྱོན་60་རེད། 60་ཕལ་ཆེར་60་རེ་གྲངས་ཅིག་ཡོད་གསུང་གི་འདུག་ཡིན་ནའི་འདིའི་ནང་ལོགས་ལ་ཡ་དངོས་སུ་མཐུན་སྦྱོར་བ་ཡོད་མཁན་དེ་སློབ་གྲྭ་32་མ་གཏོགས་ཡོད་མ་རེད། སོང་ཙང་ད་ལྟ་སི་ཤེས་ཡོན་བསླབ་གཞི་འདི་འདྲ་བོ་ན་ད་གཙོ་བོ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རླབས་ཆེན་གྱི་དགོངས་གཞི་བཞེས་དུས་ད་སློབ་གྲྭ་ད་ལྟ་32་ཡོད་རེད། མ་འོངས་པ་སློབ་གྲྭ་ཆ་ཚང་ནང་ལོགས་ལ་ཡ་སི་ཤེས་ཡོན་སློབ་གསོ་རེད། ད་ག་ནང་བཞིན་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྦྱོང་བརྡར་འདི་ཅིག་ཚགས་ཚུད་ལག་བསྟར་ཡོང་ཡ་ལ་ཡ་རྣམ་པ་ཚོའི་ངོས་ནས་ཅིག་ག་རེ་འདྲ་བོ་ཞིག་གནང་དགོས་ཀྱི་འདུག་དགོངས་ཀྱི་འདུག་ད་དཔེར་ན་ངའི་བསམ་པ་འདྲ་བོ་ཞུས་པ་ཡིན་ན་ང་ཚོ་ད་ནི་ཕྱི་ཟླ་དང་པོ་ལ་ཡ་ང་ཚོ་འགན་འཛིན་ཚོགས་འདུ་ཚོགས་པ་རེད། དེ་དུས་གྲོས་ཆོད་གཅིག་ག་རེ་བཞག་རེད་ཞུས་པ་ཡིན་ན། ད་ད་ལྟ་མཐུན་སྦྱོར་བ་ཡོད་སའི་སློབ་གྲྭ་གིས་ནི་ཐ་སྙད་བདེ་སྲུང་བྱེད་ཆེད། སློབ་གྲྭ་ཁག་ལ་ཡ་གལ་སྲིད་མཐུན་སྦྱོར་བ་མེད་པ་ཡིན་ན་འདི་ཕར་སྐོར་ར་རྒྱག་ག་འགྲོ་ཡ་གི་ང་ཚོ་ཐག་གཅོད་ཅིག་བྱུང་ཟིན་པ་བྱས། ད་ལྟ་ལས་རིམ་དང་པོ་འདྲ་བོ་ཞིག་མཐུན་སྦྱོར་བ་མེད་ས་དེ་ལ་ཡ་མཐུན་སྦྱོར་བ་ཡོད་སའི་སློབ་གྲྭ་གི་མཐུན་སྦྱོར་བ་ཕར་ཕེབས་བྱས་ད་ཉི་མ་གཉིས་གསུམ་ག་ཚོད་འགྲོ་དགོས་ན་དེ་གོ་རྟོགས་སྤེལ་ལས་རིམ་དེ་གོམ་པ་དང་པོ་འདྲ་བོ་ཞིག་བྱས། ད་དེ་རྗེས་མ་འོངས་པ་ལ་ཡ་ད་སི་ཤེས་ཡོན་གྱི་ཨ་ནི་ཟབ་སྦྱོང་དེ་མུ་མཐུད་ནས་གནང་བ་ཡིན་པས་ན་ང་ཚོ་མཐུན་སྦྱོར་བ་མེད་སའི་སློབ་གྲྭ་ནས་ཀྱི་ད་ལྟ་ངས་ཏན་ཏན་ཁོ་རང་མ་འོངས་པ་ལ་ཡ་ད་ལྟ་བར་དུ་ཁ་ཐུག་ཞུས་པ་ཡིན་ན་ཤེས་རིག་གི་དེ་འདྲ་འཛུལ་རོགས་གནང་འཛུལ་རོགས་གནང་ཞུས་བྱས་དེ་འདྲ་ང་ཚོ་འཛུལ་བ་འདྲ་བོ་ཞིག་རེད། ད་འདི་གི་ལེགས་པའི་ཆ་དེ་མཐོང་ཡོང་པ་སོགས་ད་མང་པོ་ཞིག་དཔེར་ན་ད་མཐུན་སྦྱོར་བ་ད་ལན་རིམ་པ་གསུམ་པ་དེ་མང་ཆེ་དང་བླངས་རེད། ཁ་ཐུག་ལབ་པ་ཡིན་ན་ཤེས་རིག་གི་དམིགས་བསལ་གལ་ཡོད་མ་རེད། དེ་ང་ཚོ་བྱེད་ཀྱི་ཡིན་ལབ་ཡོང་སོང་ཙང་ཁོང་ཚོ་ད་མཐུན་སྦྱོར་བ་རིམ་པ་གསུམ་པ་དེ་ད་འདུག་སེ་ཕར་སླེབས་ཀྱི་འདྲ་བོ་རེད་ཤག་ད་དེ་འདྲའི་མ་འོངས་པ་འདི་ལས་ཀྱི་ངའི་བསམ་པ་ལ་ཡ་ད་འཛུལ་མཁན་མང་བ་ཆགས་ཀྱི་རེད་བསམ་པའི་གི་དེ་འདྲའི་ངེད་ཀྱི་རེ་བ་འདྲ་ཞིག་ཡོད་ལགས། ད་ཤེས་རིག་ལས་ཁུངས་ཀྱི་ངོས་ནས་དམིགས་བསལ་འགན་ཤུགས་ཆེན་པོ་ཞིག་བཞེས་ཀྱི་འདུག་རེད་བ། དེའི་ཐོག་ལ་ཨ་ནི་སོང་ཙང་མ་འོངས་པ་ཡང་རེ་བ་བཟང་ང་ཅིག་ཕྱོགས་ལ་རང་ལྟ་ཡ་གི་དེ་རང་ཡོད། ཨ་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟའི་ཉེ་འཁོར་གྱི་གཡས་གཡོན་གྱི་སློབ་གྲྭ་དང་ཁག་དེ་བ་ལ་ཡིན་ན་ང་ཚོ་མཐུན་སྦྱོར་བ་གི་ལས་འགན་ཅིག་ཆགས་སྐོར་དྲན་གྱི་འདུག་ངེད་ཀྱིས་ང་ཚོ་ཕར་འགྲོ་བྱེད་རོགས་ཡང་ན་དྲ་རྒྱ་གི་བརྒྱུད་ནས་བྱེད་ན་ཡང་རེད། ཕར་ལ་གོ་རྟོགས་སྤེལ་ཡ་དང་དེ་ཚོ་ཡང་ང་ཚོ་ལ་ད་ལག་ཁྱེར་དང་ཅིག་སྦྱོང་བརྡར་ཅིག་ཐོབ་ཡོད་དུས་དེ་ང་ཚོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ང་རང་འགྲོ་ཡིན་ན་ཡང་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་སློབ་གྲྭ་ཁག་ལྔ་དྲུག་ལ་ཨེ་འདྲ་འགྲོ་ཡ་ཅིག་གོ་སྐབས་བྱུང་སོང་། འོ་འདི་ཅིག་ཞུ་ཡ་ལགས། ལགས་སོ། ད་ལྟ་འདི་རྒན་ལགས་ཀྱིས་གསུང་རྒྱུ་གཅིག་པ་གཅིག་རྐྱང་འགྲོ་རེད། ད་ང་ཚོ་སློབ་གྲྭ་ད་ལྟ་འདི་བལ་ཡུལ་ལ་ཡིན་པ་ཡིན་ན་གངས་ཅན་སྡེ་ཚན་ནས་གངས་ཅན་སྡེ་ཚན་ནས་གཉིས། གཉིས་རེད། གཉིས། ང་ཚོ་དེ་ནས་སློབ་གྲྭ་ཁག་ནས་གཉིས་ཡོད་ར། སོ་ཡང་ད་ལྟ་གི་སློབ་གྲྭ་བོད་པ་སློབ་གྲྭ་ཁ་ཤས་ཤིག་ཡོད་རེད། དེ་ཚོ་ནང་ལ་མཐུན་སྦྱོར་བ་ཡོད་མ་རེད། སོ་དེ་ང་ཚོས་ཀྱི་ད་ད་ལྟ་དེ་གཙོ་བོ་དེ་ང་ཚོ་མཐུན་སྦྱོར་བ་རག་ཚར་མཁན་དེ་ཚོས་ཀྱི་ནི་ཕར་ལ་འགྲོ་བྱས་ནི་ཁོང་ཚོར་གོ་རྟོགས་སྤེལ་ཡ་ཞུ་ར། ད་དེ་ངས་རིམ་པ་དང་པོ་འགྲོ་སོང་འོ་ཐུ། ནང་དེ་ནས་འགྲོ་ཞིག་ལགས་འོང་། ད་ལྟ་འདི་སྟེང་ལ་ཅིག་ཞུ་ན་བསམ་སོང་། ད་ལྟ་དེ་སི་ཤེས་ཡོན་གྱི་སློབ་གསོ་ད་ཅིག་གི་སློབ་གྲྭ་ཁག་གི་ནང་ལག་བསྟར་དང་དེ་འདྲའི་ཡར་རྒྱས་བཏང་ཡའི་ཆེད་དུ་ལ། ད་ཅིག་གི་འཛིན་སྐྱོང་གཅིག་པོ་རག་ལས་ཀྱི་མི་འདུག་ད་ང་རང་ཆ་བཞག་ན་དགེ་རྒན་དཀྱུས་མ་རེད། འཛིན་སྐྱོང་མ་རེད། ང་དཀྱུས་མ་ཅིག་གི་ངོས་ནས་བལྟ་ཡོང་དུས་སྒང་ལ་འཛིན་སྐྱོང་གཅིག་པོ་རག་ལས་ཀྱི་མི་འདུག་གང་ཡིན་ཞེ་ན་རྡ་ས་བུ་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ལ་ཡོད་བསྡད་པའི་གི་སློབ་གྲྭ་ཆ་ཚང་ལོ། ཟླ་བ་གཉིས་གཉིས་ཀྱི་ནང་ལོགས་ལ། སི་ཤེས་ཡོན་གྱི་མཐུན་སྦྱོར་བ་ཚང་མ་དྲ་ལམ་ནས་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་ཚོགས་འདུ་ཚོགས་ད་ག་རེ། ཤེས་ཡོན་ངེས་སྟོན་པའི་གི་འདུག་ང་ཚོ་སློབ་སྟོན་དང་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སེ་གསུང་གི་ཡོད་རེད། ད་ངས་གལ་སྲིད་སི་ཤེས་ཡོན་གྱི་སློབ་གསོ་འདི་སྤྱི་ཚོགས་དང་སློབ་གྲྭ་ལ་ཤུགས་རྐྱེན་ཅིག་བཟོ་ཐུབ་ཡ་ཅིག་དགོས་ཀྱི་ཡོད་པ་ཡིན་ན། དགེ་རྒན་མི་རེ་ངོ་རེ་གིས་འདི་སྟེང་ལ་དགོངས་པ་བཞེས་བྱས་ནས་འདི་སྟེང་ལ་ཤུགས་ཤིག་རྒྱབ་ཐུབ་པ་ཡིན་ན་ཏན་ཏན་ཡོང་ས་རེད། འཛིན་སྐྱོང་གཅིག་པུ་གིས་འདི་གནང་རོགས་གནང་རོགས་ཞུས་བསྡད་པ་ཡིན་ན་སྐབས་རེ་སྐབས་རེ་ངས་ང་དཔེར་ན་ཆ་བཞག་ན་ང་ཚོ་མཐུན་སྦྱོར་བ་གིས་ཅིག་ཡང་སི་ཤེས་ཡོན་དང་འབྲེལ་བ་ཡོད་པའི་སྐོར་ལ་བཤད་ཡ་དེ་འདྲ་ཡོད་རེད། ད་དེ་སྐབས་དེ་དུས་ག་ལ་ངས་ག་རེ་ཟེར་ན་ངས་ཁྱེད་རང་ཚོ་ལ་སི་ཤེས་ཡོན་བསླབ་དགོས་ཟེར་ནས་འབོད་སྐུལ་ནམ་ཡང་བྱེད་ཀྱི་མེད་ད། སི་ཤེས་ཡོན་གྱི་གལ་ཆེའི་རང་བཞིན་དེ་ཧ་གོ་བ་བྱས། དེ་ནི་རང་བཞིན་གྱིས་དེ་ནི་ཅིག་ལས་ཀ་བྱེད་ཕྱོགས་ཀྱི་སྟེང་ལ་འགྱུར་བ་ཞིག་འགྲོ་གི་རེད། ལས་ཀ་བྱེད་ཕྱོགས་ཀྱི་སྟེང་ལ་འགྱུར་བ་ཞིག་སླེབས་སོང་བ་ཡིན་ན་དེ་ནི་གྲུབ་འབྲས་ལ་ཡང་ད་ཅིག་མ་འདྲ་ཅིག་ཐོན་ཡོང་གི་རེད། དེ་ཡིན་དུས་ག་ལ་མི་རེ་ངོ་རེ་གི་ངོས་ནས་ད་ཅིག་ སཱི་ཤེས་ཡོན་གྱི་སྟེང་ལ་བསམ་བློ་བཏང་ཕྱོགས་དང་སློབ་སྦྱོང་བྱེད་ཕྱོགས་འདི་ལ་འགྱུར་བ་ཅིག་ཐེབས་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཟེར་ནས་ཡང་སེ་ཞུ་གི་ཡོད། འདི་ང་རང་འདུག་དྲན་ཡང་འདི་ཤུགས་ཆེན་པོ་དྲན་གྱི་འདུག་ཐུགས་རྗེ་ཆེ། ལགས་སོ། ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་འགྲོ་ཅི་ཡིན། རྒན་ལགས་ཡང་རྣམ་པ་ཚོ་བཞི་ངོས་ནས་ད་རེས་ཀྱི་འདི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ་ཡང་གསུང་ཡ་ལྷག་པ་བྱུང་ཡོད་ན། ངས་སྡོམ་འདྲ་ཞིག་བརྒྱབ་བཞག་པ་ཡིན་ན། ད་སཱི་ཤེས་ཡོན་གྱི་བརྒྱུད་བྱས་ད་ང་རང་ལ་ཡ་ག་རེ་ཞུ་དགོས་རེད། ངེས་པ་རྙེད་དགོས། ངེས་པ་རྙེད་དེ་ག་རེ་བྱུང་ཞུ་ན། སཱི་ཤེས་ཡོན་གྱིས་ཨ་ནི་སོ་སོ་གི་ད་དཀའ་ངལ་འཕྲད་པའི་སྐབས་སུ་གདོང་ལེན་བྱེད་སླ་བ་ཙམ་མ་ཡིན་པ། སོ་སོ་བཀའ་དྲིན་བསམ་ཤེས་ཀྱི་ཚོར་བ་དེ་དཔེ་ཤུགས་ཆེན་པོ། ཁ་སང་ང་དེ་རིང་འདི་ལ་ཡ་སླེབས་བྱས་འདི་ལ་འཚོ་ཐུབ་པས། དེར་བཞིན་ང་ཚོ་ཚང་མ་འདིར་བསྡད་ཐུབ་པས་དེ་མཐུན་རྐྱེན་དང་མི་མང་པོ་ཞིག་ལ་བརྟེན་ནས་བྱུང་ཡོད་རེད། བྱས་ཙང་ང་ཚོ་སྐབས་རེ་སྐབས་རེ་རང་བཤད་འདྲ་བོ་ཞིག་བྱས་བྱས་བདག་འཛིན་གྱི་བློ་ཤུགས་ཆེན་པོ་ཞིག་ལ་ང་ཞུ་ཡིན་བསམ་པའི་གི་ཚོར་བ་དེ་ཤུགས་ཆེན་པོ་ཅིག་སྐྱེས་ཡོང་གི་བསམ་པ་ལ་ཡ། འདི་གི་གང་ལྟར་མཉམ་པོ་འགྲོ་མ་སོང་ན་འདི་དེ་ང་ཚོ་གཅིག་ལ་གཅིག་བརྟེན་ཡིན་པ་དང་གོ་ལ་ཚང་མ་གཅིག་ལ་གཅིག་འབྲེལ་བ་ཡོད་པ་དེ་འདྲ་ཅིག་ཚོར་བ་ན་བཀའ་དྲིན་བསམ་ཤེས་ཤིག་ད་ལྟ་ཡ་བཀའ་དྲིན་བསམ་ཤེས་ཡོད་པའི་གི་ནི་བརྒྱུད་ནས་སོ་སོ་སྙིང་སྟོབས་འཕེལ་ཅིག་ངའི་མི་ཚེ་ནང་ད་ང་ལ་ག་ཚོད་རེད། རོགས་པ་བྱེད་མཁན་ན་རེད། རེད་མ་རེད། ང་ལ་ཕན་ཐོགས་མཁན་མི་མང་པོ་ཞེ་དྲག་འདུག་ཨ་ཟེར་ལབ་ཡ་ཅིག་བྱས། གཉིས་པ་དེ་ཨ་ནི་ད་སོར་ཆུད་སྡེ་བའི་ཁུལ་གྱི་བརྒྱུད་ནས་མ་འོངས་པ་ལ་དཀའ་ངལ་ཅིག་འཕྲད་སོང་ན་དཀའ་ངལ་འཕྲད་ཀྱི་ང་ཐབས་ལམ་ཅིག་ཡོད་བསམ་པའི་ཡང་སྤོབས་པ་ཅིག་སྐྱེ་ཡ་བྱས་ཙང་འདི་སོ་སོ་མི་ཚེ་འདི་ཁོ་དོན་དང་ལྡན་པ་ཡོང་ཡ་ལ་ཏན་ཏན་ཁོ་རང་ད་མི་ཚེ་ལག་ཆ་མ་སོང་ན་འདི་དཔེ་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་དེ་འདྲ་ཞིག་འདུག་རང་གིས་བསམ་བསྡད་འདུག་ལགས་སོ། ལགས་སོ། ད་རང་ཡིན། ཨ་ནི་རྣམ་པ་བཞི་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་ལ་ཡ་ངས་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ལགས་སོ།